ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་349་དེ་ཅིག་གསན་ནས་བསམ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་349་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནས་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་ཕྱི་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནི་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ག་ད་ཕེ་ནང་ལ་ག་ལ་བ་ད་དེ་རིང་ང་ཚོ་ཡང་ད་ལྟ་དམག་ས་རང་དང་དེར་འབྲེལ་བ་ཡོད། ད་དེར་གནས་ཚུལ་གསར་བ་ཡིན་ན་རེད། ཡང་དེར་ཏིས་གང་ལྟར་འགྱུར་བ་གལ་ཆེ་བོ་ར་ཅིག་ཡོང་ཡས་ཅིག་ཆགས་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་ཚོར་བ། ད་དེ་ཡང་དེ་ལྟར་ང་ཚོ་དམག་ས་རང་དང་འབྲེལ་བ་ཡོད། ད་གནས་ཚུལ་དེ་ག་བ་སླེབས་ལབ་ན། ད་འདི་དེ་ལྟར་ང་ཚོ་ཡུཀ་རེན་ཤར་གྱི་དེ་ལྟར་ས་ཁུལ་བག་མུར་ཡོད་བ། འོ་ད་དེའི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་དེ་ཡང་དེ་ལྟར་བག་མུར་དང་འབྲེལ་བ་གི་གནས་ཚུལ་ག་རེ་སླེབས་ལབ་ན། ད་འདི་དེ་ལྟར་མདང་དགོང་ཐོག་ལ་དེ་ལྟར་ང་ཚོ་སྤྱི་ཟླ་5་བ་གི་ད་ཚེས་5་དེ་ཚོ་ནང་ལ་ཨ་ནི་ད་དེ་ལྟར་ང་ཚོ་དེ་ག་རེ་ཟེར་ད་དེ་ར་ཤི་ཡའི་དེ་རིང་དམག་མི་ཚོགས་པ་ཞིག་ང་ཚོ་ད་ལྟ་ཝེག་ནེར་འགོ་ཁྲིད་དེ་གི་ངོས་ནས་ད་གང་ལྟར་ད་ཝེག་ནེར་གྱི་ད་ལྟ་དམག་མི་དེ་ད་ལྟ་བག་མུར་ནས་ཕྱིར་འཐེན་བྱེད་ཀྱི་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་གསལ་བསྒྲགས་ཟེར་གང་ལྟར་ཞེ་བོ་ཞིག་བྱས་སོང་ང་། ཨ་ནི་དེ་བྱས་ཚར་བའི་རྗེས་ལ་ཨ་ནི་ད་ད་ལྟ་ང་ཚོ་མི་མང་པོ་ཞེ་བོ་ཞིག་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ད་དེ་ར་ཤི་ཡའི་དམག་མི་ལ་དེ་འདྲའི་དཀའ་ངལ་བཟོ་ར་འཕྲད་ཀྱི་ཡིན་ན་རེད། ཡང་མིན་ན་ད་ལྟ་ར་ཤི་ཡའི་དམག་མི་ཞེ་དྲག་ཞིག་བྱེད་ཀྱི་མེད་པའི་དེ་འདྲའི་གང་ལྟར་ད་གང་ལྟར་མཐོང་སྣང་བཟོ་ར་ཞིག་བྱུང་ཡོད་རེད་དེ། ཡིན་ན་ཡང་ད་ལྟ་མདང་དགོང་དང་འགོ་ནས་ཨ་ནི་ཡང་ད་ལྟ་སྤྱི་ཟླ་5་བ་གི་ཚེས་6་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ས་ཁུལ་བག་མུར་གྱི་ནང་ལ་ཡང་ཁོ་ཚོ་གཏོར་སྐྱོན་བཟོ་ར་ཡིན་ན་ཡང་མིན་གང་ལྟར་ཁོ་ཚོ་མི་ཕའི་ནང་ལ་ཞེད་སྣང་ཚ་བོ་ཞེ་བོ་ཞིག་བྱས་རེད་བ། ད་དེ་ཡང་ཁོ་ཚོ་གི་ཞེད་སྣང་ཚ་བོ་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་5་བ་གི་ཚེས་6་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུར་གྱི་ནང་ལ་ཨ་ནི་ད་ད་ལྟ་ཏིས་གང་ཚོ་བམ་ཞེད་སྣང་ཚ་བོ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨ་ནི་ཕོ་རོས་ཕོ་རེས་ལབ་མཁན་དེ་འདྲའི་བམ་ཅིག་འདུག་ཨ། འོ་དེ་གཡུག་ཅིག་གང་ལྟར་ཕའི་ནང་ལ་གང་ལ་གང་འཚམ་དཀའ་ངལ་ཅིག་འཕྲད་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་ཅིག་ད་དེའི་བམ་དེ་ད་ག་རེ་འགྲོ་ཡ་ལབ་ན། ཨ་ནི་ད་ང་ཚོ་ག་ལ་ཟེར་ད་ང་ཚོ་དེ་རིང་ད་ལོ་གསར་ཚོ་བཏང་སྐབས་སུ་ཨ་ནི་ང་ཚོ་པ་ཏྲ་ཀ་ཤོག་པར་ཅིག་གང་ལྟར་གནམ་ཚང་མ་ལ་ད་དེ་རིང་ག་ལ་ད་ང་ཚོ་མེ་སོ་ཞིག་གང་ལྟར་འབར་རྒྱས་དང་ཡང་མིན་ན་ད་ཞེ་བོ་གང་ལྟར་ཅིག་སྐར་མ་རོ་ཞིག་འཐེན་བསྡད་འདུག་ཨ། འོ་དེ་འདྲ་བོ་དེ་རིང་གང་ལྟར་བམ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་བོ་དེ་གང་ལྟར་མདང་དགོང་ད་ཕའི་ད་ལྟ་ས་ཁུལ་བག་མུར་ནང་གཡུག་རྗེས་ད་གང་ལྟར་བག་མུར་དཔེ་དེ་ས་ཁུལ་ཁྱོན་ཡོངས་ཁོ་རང་ད་དཔེ་དེ་ཆར་པ་བབས་རྒྱུ་འདྲ་ཟེར་ཤག་ད་གང་ལྟར་དེ་བམ་དེ་རེད་བ། ཨ་ནི་དམིགས་སུ་བཀར་ཅིག་དེ་བམ་དེ་ག་རེ་ལབ་ན། ཨ་ནི་དེ་གཡུག་རྗེས་དང་པོ་ད་ཁོ་རང་ད་ང་ཚོ་མེ་འདྲ་བོ་ཞིག་ཕར་འཐོར་འགྲོ་ཡི་འདུག་ཨ། ཨ་ནི་མེ་འཐོར་ཚར་རྗེས་ལ་དེ་མར་ཟག་ཡིན་ན་ཡང་དེ་ཟག་མཁན་དེ་གི་མར་ད་ང་ཚོ་ཕའི་ཟག་ས་དེ་ནང་ལ་ཅ་ལག་བཟོ་ར་ད་གང་ལྟར་ཕའི་ནང་ལ་གང་ལྟར་ག་རེ་བྱས་ན་དེ་ཞེ་བོ་ཞིག་གང་ལྟར་གཏོར་ཐུབ་པའི་རྒྱུ་དེ་འདྲའི་གང་ལྟར་ད་བམ་བཟོ་ར་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་ཡང་དེ་ལྟར་མདང་དགོང་དུ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲའི་གི་ཞེད་སྣང་ཚ་བོ་ཞིག་ད་ཡུཀ་རེན་ཤར་གྱི་ཨ་ནི་ས་ཁུལ་བག་མུར་ནང་ཅིག་བྱས་ཤག་བ། ཨ་ནི་དམིགས་སུ་བཀར་ཅིག་ད་དེ་གི་བམ་དེ་ཕལ་ཆེར་ད་བ་དེ་ཐེབས་ཐེབས་དེ་ར་བེད་སྤྱོད་བྱས་བཟོ་ར་ཡིན་ན་ཡང་དེ་གང་ལྟར་ཕལ་ཆེར་རྒྱལ་སྤྱིའི་ཁྲིམས་ནང་ལ་གང་ལྟར་དེ་ག་ལ་གང་འཚམ་དེ་བམ་དེ་གང་ལྟར་བཀག་ཚར་རྒྱུ་རོ་ཅིག་ཡིན་བསམ་ཚོར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་གང་ལྟར་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲའི་གི་བམ་ཞེད་སྣང་ཚ་བོ་དེ་ཨ་ནི་ཡང་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ནང་གཡུག་ཡ་ཅིག་ཆགས་ཤག་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ནས་ཁོ་ཚོ་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་སྤྱི་ཟླ་5་བ་གི་ཚེས་ད་ལྟ་5་6་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་གང་ལྟར་ད་ཉི་མ་གཅིག་གི་ནང་ལ་ཡུཀ་རེན་གྱི་དམག་མི་ད་ལྟ་ཕལ་ཆེར་ད་335་ཟེར་ཁོ་ཚོས་བསད་ཡིན་རེད་བ། ཨ་ནི་དེ་བསད་ཙམ་མ་ཟད་ཨ་ནི་ཕ་གིའི་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་དམག་སྒར་བཟོ་ར་ཡིན་ན་ཡང་དེ་རིང་གི་མཚོན་ཆ་བཞག་ས་དེ་ཚོ་ག་ལ་གང་འཚམ་གཏོར་ཡིན་ལབ་ནི་དེ་འདྲའི་ཁོ་ཚོ་གི་གང་ལྟར་ཁྱབ་བསྒྲགས་བཟོ་ར་ཅིག་བྱས་ཏེ་ཆགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཅིག་དེ་གཏོར་མཁན་དེ་ཚོ་ཡིན་ན་ཡང་ད་ལྟ་ཡུཀ་རེན་གྱི་དམག་མི་དེ་ཚོ་བསད་མཁན་གྱི་དེ་རིང་གི་ད་མཚོན་ཆ་འདྲ་བོ་དེ་ཡང་དེ་ལྟར་ང་ཚོ་དེ་ག་རེ་ཟེར་ད་ལྟ་ར་ཤི་ཡའི་དེ་རིང་གི་ད་ཌྲོན་ཡིན་ན་ཡང་དེ་རིང་མི་མེད་གནམ་གྲུ་ལབ་རེད་བ། འོ་དེ་འདྲ་བེད་སྤྱོད་བྱས་ཡོད་ནི་ཨ་ནི་བསད་ཡོད་དེ་འདྲའི་གང་ལྟར་ད་འགྲེལ་བཤད་བཟོ་ར་རྒྱག་གི་རེད་བ། ཨ་ནི་འགྲེལ་བཤད་བཟོ་ར་རྒྱག་པ་ཙམ་མ་ཟད་ཨ་ནི་ཁོ་ཚོ་གི་ངོས་ནས་ད་གང་ལྟར་དེ་གི་མི་མེད་གནམ་གྲུ་དེ་གང་ལྟར་ཕར་བཏང་གི་སྐབས་སུ་ཡིན་ན་ཡང་དེ་གང་ལྟར་བེད་སྤྱོད་བྱས་དེ་འདྲ་གི་བརྙན་ཐུང་བཟོ་ར་ཞིག་ད་ལྟ་དེ་ག་རེ་ཟེར་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆར་ཕར་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ནའང་རེད། ཡང་མིན་ན་ས་ཁུལ་བག་མུར་གྱི་ནང་ལ་ཨ་ནི་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཡོང་བསྡད་འདུག་བ། དེ་ཕྱི་ད་དེ་ཉིན་ཡང་ད་ལྟ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་སྤྱི་ཟླ་5་བ་གི་ཚེས་5་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟེར་ད་དེ་ར་ཤི་ཡའི་དེ་རིང་གི་དམག་མི་ཚོགས་པ་ཞེད་སྣང་ཚ་བོ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་ཡབ་གོ་ནི་པྲོ་གོ་ཤིན་ལབ་མཁན་གྱི་ད་ཁོའི་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟ་ག་རེ་ཟེར་ད་ལྟ་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ག་ད་ར་ཤི་ཡའི་ངོས་ནས་ད་ཁོང་ཚོ་ལ་ག་ད་མཚོན་ཆ་འདང་ངེས་ཞེ་བོ་མ་བཏང་ཡིན་ན། ཨ་ནི་ད་ག་ད་ད་ལྟ་ཡོང་བཞིན་པའི་སྤྱི་ཟླ་5་བ་གི་ཚེས་10་གི་ཉིན་དེ་ལ་ཨ་ནི་ཝེག་ནེར་གྱི་ཚོགས་པ་དེ་ཨ་ནི་ས་ཁུལ་བག་མུར་ནས་ག་ད་ཕྱིར་འཐེན་བྱེད་ཀྱི་ལབ་ནི་དེ་འདྲའི་ག་ད་ད་གསལ་བསྒྲགས་བཟོ་བ་ཅིག་བྱས་སོང་ང་། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ག་ད་ ཝེག་ནེར་དེ་ནི་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་ཕ་གིར་གང་ལྟར་ཝེག་ནེར་གྱི་ཚབ་ཅིག་དགོས་ཀྱི་ཡོད་རེད། ད་གང་ལྟར་ཕ་གིར་ཡུཀ་རེན་དམག་མི་ལ་འཛིང་མཁན་ཡིན་ནའང་རེད། ཡང་མིན་ད་ལྟ་བར་དུ་ཟ་ཚར་རྒྱུ་དེ་འདྲས་ཀྱི་ད་གང་ལྟར་ས་ཆ་དེ་སྲུང་སྐྱོབ་བྱེད་མཁན་དེ་འདྲས་གང་ལྟར་དམག་མི་བཟོ་འདྲ་ཅིག་དགོས་ཀྱི་ཡོད་རེད་བ། འོ་ད་དེའི་དམག་མི་དེ་ད་མདང་དགོང་དུ་ད་ལྟ་ཝེག་ནེར་ད་ལྟ་དེ་འགོ་ཁྲིད་དེ་གིས་ད་ཕ་ད་ལྟ་ར་ཤི་ཡའི་གཞུང་ཡིན་ན་རེད། ད་ལྟ་ར་ཤི་ཡའི་བདེ་སྲུང་ལ་ཁོང་རེ་བ་བཟོ་འདྲ་ག་རེ་རྒྱག་ལབ་ན། ཨ་ནི་ར་ཤི་ཡའི་གཞུང་གི་དམག་མི་བཏང་ཅིག་གང་ལྟར་ཕ་གིའི་ནང་ལ་ད་ཝེག་ནེར་གྱི་དམག་མི་དང་གང་ལྟར་བརྗེ་པོ་བཟོ་འདྲ་རྒྱག་རོགས་བྱེད་དེ་འདྲས་ཀྱི་གང་ལྟར་ད་ཁོའི་སྐད་ཆ་བཟོ་འདྲ་བཤད་ཡོད་རེད་དེ། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་ཝེག་ནེར་གྱི་ཚབ་ལ་སུ་ཡོང་གི་ལབ་ན། ཨ་ནི་ད་ལྟ་ང་ཚོ་ཆེ་ཆེན་ལབ་མཁན་གྱི་དེ་རིང་དམག་མི་ཚོགས་པ་ཞེད་སྣང་ཚ་པོ་ཅིག་ཡོད། ད་ལྟ་ང་ཚོ་འདི་ར་ཤི་ཡའི་ནང་ལ་ཏིས་གང་ལྟར་ཁ་ཆེ་གི་ད་ཁ་ཆེ་རེད་བ། ཨ་ནི་ཨ་ར་ཏིས་རིང་པོ་བཟོ་འདྲ་ད་གང་ལྟར་དཔེ་ཞེད་སྣང་ཚ་པོ། ཁ་སང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་པོ་ཤོར་བའི་སྐབས་སུ་ཨ་ནི་ཁོང་ཚོ་གི་ཞེ་པོ་རྫིག་པོ་འཁྲབ་སོང་བས། དེ་ཁོང་ཚོ་གི་ད་དཔེ་དེ་ཞེ་པོ་ཅིག་བྱེད་ཀྱི་མདོག་མདོག་ཡིན་ན་ཡང་མིན་ན་དམིགས་སུ་བཀར་ཅིག་ད་ལྟ་འདི་ཆེ་ཆེན་གྱི་འགོ་ཁྲིད་འདི་ད་ལྟ་ག་རེ་ཟེར་དེ་རམ་ཛན་ཀ་ཏོ་རོ་ལབ་མཁན་འདི་གི་དཔེ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་སྡིགས་ར་ཞེ་པོ་སྤྲད་སོང་། སྡིགས་ར་ག་རེ་སྤྲད་སོང་ལབ་ན། ཨ་ནི་ད་དཔེ་དེ་ཡག་ཤོས་བྱུང་ན་དཔེ་ཛེ་ལན་སི་ཀི་གི་ངོས་ནས་པུ་ཏིན་ལ་དགོངས་དག་ཞུ་བ་འདྲ་བོ་ཡིན་ན་ཡང་མིན་ན་པུ་ཏིན་ལ་དཔེ་དེ་ད་གང་ལྟར་ག་ལབ་ད་ང་ཚོ་དགོངས་དག་ཚུར་ཞུ་བ་ཟེར་བ། ཨ་ནི་དེ་མ་ཞུ་བ་ན་ཨ་ནི་ཁྱེད་སྲོག་ལ་ཉེན་ཁ་ཡོད་ལབ་ནི་དེ་འདྲས་ཀྱི་སྡིགས་ར་རོ་ཁ་སང་དུ་དམག་དང་པོ་ཤོར་བའི་སྐབས་སུ་སྤྲད་ཡིན་ན་ཡང་མིན་ན་གང་ལྟར་དེའི་སྐབས་སུ་ཁོང་ཚོ་གི་རྫིག་པོ་ཞེ་པོ་འཁྲབ་སོང་། ཆེ་ཆེན་གྱི་ངོས་ནས་དཔེ་དེ་དེ་དཔེ་དེ་གཟུགས་པོ་དེ་ཆེ་བོ་བཟོ་འདྲ་ད་གང་ལྟར་དེ་དཔེ་དེ་ཞེ་པོ་ཅིག་ཡོད་རྒྱུ་དེ་འདྲས་གང་ལྟར་ད་དམག་མི་ཚོགས་པ་ཞིག་ཁ་སང་དུ་ཡོད་བ། འོ་ད་དེ་གི་དམག་མི་ཚོགས་པ་དེ་ངོས་ནས་ཨ་ནི་ད་ད་ལྟའི་ཆར་ཝེག་ནེར་གྱི་ཚབ་ལ་ཁོང་ཚོ་ཡོང་གི་ཡིན་ལབ་རེད་བ། ད་དེ་ཡང་ད་ལྟ་ང་ཚོ་དེ་ད་ལྟ་ག་རེ་ཟེར་ད་ལྟ་དེ་ཡོང་གི་ལབ་མཁན་དེ་ཡང་ད་ལྟ་ང་ཚོ་ཆེ་ཆེན་གྱི་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏོ་རོ་ལབ་མཁན་ཅིག་ཡོད་བ། ད་ཨ་ར་ཏིས་རིང་པོ་དང་མི་རྒྱགས་པ་ར་ཅིག་ཡོད་བ། འོ་ཁོ་གི་ངོས་ནས་ཨ་ནི་ད་གང་ལྟར་པུ་ཏིན་ལ་དེ་འདྲས་ཀྱི་གང་ལྟར་ད་ཕའི་སྙན་ཞུ་བཟོ་འདྲ་ཅིག་གང་ལྟར་བརྒྱབ་ཡོད། ད་གང་ལྟར་ཝེག་ནེར་གྱི་ཚབ་ལ་ང་ཚོ་ཡོང་དགོས་ཟེར། ད་ང་ཚོ་ཆེ་ཆེན་གྱི་དམག་མི་གི་ངོས་ནས་ད་ཕའི་གང་ལྟར་འཛིང་ག་ཡོང་གི་ཡིན་ལབ་རེད་བ། ཨ་ནི་ད་ད་ལྟའི་ཆར་གང་ལྟར་ཕའི་གང་ལྟར་ཝེག་ནེར་གྱི་མ་བྱན་འགྱོ་བཟོ་འདྲ་ཡིན་ན་ཡང་མིན་ན་ཝེག་ནེར་གྱི་བྱེད་མ་ཐུབ་རྒྱུ་དེ་ཨ་ནི་ང་ཚོ་ཆེ་ཆེན་གྱི་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་གང་ལྟར་ད་ཕའི་ཁོ་ཡི་ག་ལོ་ད་གྲོས་འཆར་བཟོ་འདྲ་དེ་ཡིན་རྗེས། ཨ་ནི་ད་ད་ལྟའི་ཆར་ད་ལྟ་ཝེག་ནེར་གྱི་ཚབ་ལ་ཨ་ནི་ཆེ་ཆེན་དེ་ཡོང་བ་ཡིན་པ་དེ་འདྲས་གང་ལྟར་ད་གནས་ཚུལ་ཅིག་ད་ལྟའི་ཆར་ལ་ཅིག་སླེབས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་ལྟ་ཝེག་ནེར་གྱི་ངོས་ནས་གང་ལྟར་ད་ཡང་ར་ཤི་ཡའི་གཞུང་ལ་དེ་འདྲས་ཀྱི་རེ་བ་བཟོ་འདྲ་རྒྱག་གི་ཟེར་ག་རེ་རྒྱག་ཟེར་ན། ཨ་ནི་ད་ཝེག་ནེར་གྱི་ཚབ་ལ་གང་ལྟར་ཆེ་ཆེན་བཏང་རོགས་བྱེད་མདོག་མདོག་དེ་འདྲས་གང་ལྟར་རེ་བ་བཟོ་ཅིག་ད་ལྟའི་ཆར་ལ་ཅིག་ཝེག་ནེར་གྱི་ངོས་ནས་གང་ལྟར་ད་དེ་རྒྱག་ཡ་རོགས་ཅིག་ཆགས་བསྡད་ཟེར་བ། ཨ་ནི་ད་དེ་མཉམ་ད་རུང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟ་ཆེ་ཆེན་གྱི་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏོ་རོ་གི་ངོས་ནས་ཨ་ནི་ད་ཝེག་ནེར་ཚབ་ལ་ཁོང་ཚོ་ཕར་ཡོང་གི་ཡིན་ལབ་པ་ཙམ་མ་ཟད། ཨ་ནི་དེ་མཉམ་དུ་ད་རུང་ཁོ་ཡིས་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ཨ་ནི་ད་ད་ལྟ་ར་ཤི་ཡའི་བདེ་སྲུང་དམག་དཔོན་གལ་ཆེ་ཚོ་ལ་ཁོ་ཡིས་ཏིས་གང་ལྟར་ད་ག་ལོ་ང་ཚོ་ཡིས་ད་སྐད་ཆ་ད་མ་རྒྱག་སོ་ར་བཏང་གི་ཡ་ག་རེ་བཏང་ལབ་ན། ཨ་ནི་ད་ཁྱེད་བདེ་སྲུང་ལས་ཁུངས་དང་ཡང་མིན་ད་བདེ་སྲུང་བཀའ་བློན་ཡང་མིན་དམག་དཔོན་དེ་ཚོ་གི་ངོས་ནས་ཨ་ནི་ཕའི་དམག་ས་ན་དཀའ་ངལ་ག་རེ་འཕྲད་ཀྱི་ཡིན་མིན་དེ་ལ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས། རྡོག་རྡོག་བཤད་པ་ན་ཨ་ནི་ཝེག་ནེར་གྱི་ད་ལྟ་འགོ་ཁྲིད་ད་ལྟ་ཁ་སང་ང་ཚོ་ཡེབ་གེ་པྲོ་གོ་ཤིན་ལ་དཀའ་ངལ་ག་རེ་འཕྲད་རྒྱུ་ལ་ཁྱེད་ཚོ་གིས་ཕར་ད་ཉི་མ་ཉི་མ་ལ་འབྲེལ་བ་བྱེད་དགོས། རྡོག་རྡོག་བཤད་པ་ན་ཨ་ནི་ཁོང་ཚོ་དཀའ་ངལ་དེ་ལ་བསམ་ཤེས་བྱས་རྗེས་ཨ་ནི་མཚོན་ཆ་དུ་བཏང་དགོས་རེད། རྡོག་རྡོག་གང་ལྟར་ཁོ་ཡིས་དེ་འདྲས་ཀྱི་ད་སྐད་ཆ་བཟོ་ཞིག་ད་ལྟ་འདི་ག་རེ་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ཡིན་ན་རེད། ད་ར་ཤི་ཡའི་བདེ་སྲུང་བཀའ་བློན་ལ་དེ་ཚོ་ལ་ཅིག་བཤད་བྱས་འདུག་ཨ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ཁ་ས་དེ་ད་ལྟ་ཆེ་ཆེན་གྱི་འགོ་ཁྲིད་དེ་གང་ལྟར་དཔེ་བརྗོད་བཟོ་ཡང་སྤྲད་ཀྱི་རེད། དཔེ་བརྗོད་ག་རེ་སྤྲད་ལབ་ན། ཨ་ནི་ད་ད་ལན་ད་ལྟ་ཝེག་ནེར་ལ་ད་ལྟ་ས་ཁུལ་བག་མུ་ནང་ལ་དཀའ་ངལ་འཕྲད་པ་ནང་ལྟར་ད་ཁ་སང་སྔོན་མ་ང་ཚོ་ཆེ་ཆེན་གྱི་དམག་མི་ལ་དཀའ་ངལ་འཕྲད་སོང་། དེ་ག་པར་འཕྲད་སོང་ལབ་ན། ཨ་ནི་ཡུཀ་རེན་ཤར་གྱི་ད་ལྟ་ཡུཀ་རེན་ལྷོ་གི་དེ་ས་ཁུལ་ད་ལྟ་མ་རི་ཡུ་པོལ་ཡོད་པ། འོ་དེ་གི་ནང་ལ་ཨ་ནི་ང་ཚོ་ཆེ་ཆེན་གྱི་དམག་མི་ལ་དཀའ་ངལ་འཕྲད་བྱུང་ཟེར། དཀའ་ངལ་ད་དེ་མཚོན་ཆ་འདང་ངེས་ཤིག་ཡོད་མེད་དེ་འདྲའི་དཀའ་ངལ། ཡང་མིན་ན་ད་ལྟ་ར་ཤི་ཡའི་གཞུང་གི་ནས་མཚོན་ཆ་བཟོ་ཡ་གང་ལྟར་བཏང་ཡ་བདེ་པ་མེད་བཟོ་རེད། དེ་འདྲའི་དཀའ་ངལ་དེ་ང་ཚོ་ལ་ཁ་སང་གི་མ་ཕེ་མ་རི་ཡུ་པོལ་ནང་འཕྲད་སོང་ཟེར་བ། ད་ཡིན་ན་ང་ཚོ་གི་ངོས་ནས་ད་ལྟ་ཝེག་ནེར་ལས་དེ་རིང་བརྙན་ཐུང་བཟོ་ར་ཟེར་བྱས་མ་ཕྱི་ལོགས་ལ་གན་དེ་མེད་ཟེར་བ། ད་གང་ལྟར་ང་ཚོ་ནང་དེ་དཀའ་ངལ་ཚོ་གཅིག་པ་གཅིག་རྐྱང་འཕྲད་སོང་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡང་མིན་བདེ་སྲུང་བཀའ་བློན་ཡང་མིན་དེ་འདྲ་ར་ཤི་ཡའི་ད་ཕའི་འཐབ་ཇུས་དེ་ཉིད་ཀྱི་དམག་དཔོན་གལ་ཆེ་བོ་དེ་ཚོ་ངོས་ནས་ཡིན་གཅིག་མིན་གཅིག་ད་གང་ལྟར་དེ་འདྲའི་ང་ཚོ་ག་རེ་ཟེར་དེ་དམག་ས་ནང་ལ་དཀའ་ངལ་འཕྲད་མཁན་ཡིན་ན་ཡང་མིན་དམིགས་སུ་བཀར་བྱས་ད་ཝེག་ནེར་དཀའ་ངལ་འཕྲད་རྒྱུ་ལ་ཕར་འབྲེལ་བ་བྱས་ཡང་མིན་ཁོང་ཚོ་ལ་དགེ་སྐོས་ཅིག་བཏང་དགོས་རེད་མདོག་མདོག་དེ་འདྲའི་གང་ལྟར་ཁོ་རང་གི་ད་སྐད་ཆ་བཟོ་ར་བཤད་ཅིག་ཆགས་བསྡད་འདུག་བ། ད་ནས་དེ་སྐད་ཆ་བཤད་རྒྱབ་ལོགས་ལ་ཡང་ངས་ནས་སུ་ཁོའི་ཐབས་ཇུས་དང་ཁོ་ཡང་ཁོ་ཕའི་ཁ་ལ་ང་ཚོ་དེ་རིང་ད་འཆར་གཞི་ག་རེ་བཏིང་མིན་དེ་ང་ཚོ་ཞེ་དྲག་གི་གསལ་བོ་གོ་ཚིག་མ་རེད་བ། ད་དེ་གསལ་བོ་གོ་ཚིག་མ་ལ་ངས་གནད་འགག་དེ་གོ་ཐུབ་ན་ན་ཨ་ནི། ད་ལྟའི་ཆར་ཕེ་དེ་ད་ར་ཤི་ཡའི་ནང་ལོགས་ལ་གང་ལྟར་ད་དབང་ཆ་འཐབ་རྩོད་ལབ་དགོས་རེད། ཡང་མིན་ན་གང་ལྟར་ཕེའི་ནང་ལ་གང་ལྟར་རྙོག་དྲ་ཞེ་པོ་འགྲོ་བསྡད་ཀྱི་རེད་བ། ཨ་ནི་དེ་རྙོག་དྲ་དེ་གི་ནང་ལོགས་ཡང་ད་གང་ལྟར་ད་ལྟའི་ཆར་དེའི་རྐུབ་བཀྱག་མཐོ་བོ་བཟོ་ར་ཡིན་ན་རེད། ཡང་མིན་དེའི་གང་ལྟར་དཔོན་པོ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་དེ་ཡིན་རྗེས་ཨ་ནི་སོ་སོ་གི་ནུས་པ་དེ་བསྟན་ཡས་ཀྱི་དེ་འདྲའི་གང་ལྟར་ཐབས་ཤེས་ཞིག་ཞེ་པོ་ཞིག་གང་ལྟར་ཕེའི་ནང་ད་ལྟའི་ཆར་བྱེད་ཀྱི་ཡོད་གསལ་བོ་གསལ་རྐྱང་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ལྟ་ཆེ་ཆེན་གྱི་ཡང་འགོ་ཁྲིད་དེ་ཡང་དེ་ཡག་མདོག་ཁ་པོ་བཤད་དེ་རྒྱབ་ལོགས་ལ་ཡང་ཁོའི་དམིགས་ཡུལ་ག་རེ་ཡིན་མིན་དེ་ནང་དུ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟའི་ཆར་ད་ག་རེ་བྱས་ནས་ཡང་ཆེ་ཆེན་གྱི་དེ་འདྲ་གི་ད་ཝེག་ནེར་གྱི་ཚབ་ནས་ཡོང་གི་རེད་ཟེར་བ། ཨ་ནི་དེ་ཡོང་དགོས་ཀྱི་རྒྱུ་མཚན་ཨ་ནི་ཡོང་དགོས་རྒྱབ་ལོགས་ལ་ཐབས་ཇུས་ག་རེ་ཡོད་རེད་ལབ་མཁན་དེ་སྒང་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཚོ་ད་སྐད་ཆ་ག་རེ་བཤད་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ཆེ་ཆེན་གྱི་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏོ་རོ་ལབ་མཁན་དེ་གི་ངོས་ནས་ད་པུ་ཏིན་ལ་ཏིས་གང་ལྟར་དཔེ་ལས་བཟོ་ར་བཤད་ཡིན་ན་རེད། ཡང་ན་པུ་ཏིན་ལ་ཏིས་ག་ལོ་ང་ཚོ་ད་ག་ལོ་ད་ཁོ་ཡི་ཏིས་ད་དགའ་མདོག་ཁ་པོ་བཟོ་ར་ཡིན་ན་ཡང་ན་གང་ལྟར་པུ་ཏིན་ལ་ཏིས་གང་ལྟར་ད་ཕེ་ཁ་ལོ་ད་གང་ལྟར་ཆེ་ཆེན་གྱི་ནས་ཞེ་པོ་ཞེན་གྱི་འདུག་དེ་འདྲའི་གི་རྣམ་འགྱུར་བསྟན་བཞིན་དུ་ཨ་ནི་ཁོ་ཞི་གི་ལབ་ རེད་བ། ད་དེ་ཡང་ད་ལྟའི་ཆར་རྡོག་རྡོག་བཤད་པ་ན་ག་ད་པུ་ཏིན་གྱི་མིག་ལ་ཨ་ནི་ད་ལྟ་ཝེག་ནར་གྱི་འགོ་ཁྲིད་དེ་འདྲ་ཡབ་ཀེ་པུར་གོ་ཤོན་དང་དེ་འདྲ་འདི་ག་རེ་ཟེར་དེ་ཆེ་ཆེན་གྱི་འགོ་ཁྲིད་དེ་འདྲ་རམ་ཛན་ཀ་ཏོར་གཉིས་དེ་ད་སུ་ཡག་ག་འགྲོ་ཞིག་ག་ད་མཐོང་ངེས་ཆེད་དུ་ད་ལྟའི་ཆ་ལ་ག་ད་ཆེ་ཆེན་གྱི་འགོ་ཁྲིད་དེ་འདྲ་བྱེད་ཀྱི་ཡོད་ལབ། ད་རྡོག་རྡོག་བཤད་པ་ན། ད་ལན་གྱི་རྒྱལ་ཁ་དེ་གི་ཁྲིད་ནི་ཨ་ནི་ཕ་གི་ནང་ལ་ད་ར་ཤི་ཡའི་ནང་ལ་རྐུབ་བཀྱག་ཞིག་ག་རེ་རག་གི་འདུག་ཨ་ནི་རྐུབ་བཀྱག་དེ་གི་མཐོ་ས་ཞིག་ཡོད་རེད་བ། འོ་དེ་སུ་ལ་རག་གི་ཡིན་མིན་སྒང་ལ་དེ་འདྲའི་གང་ལྟར་ད་དབང་ཆ་འཐབ་རྩོད་འདྲ་བོ་བྱེད་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ག་ལ་ང་ཚོ་དེ་འདྲའི་གི་ད་ཕའི་གང་ལྟར་ཅིག་ཆེ་ཆེན་གྱི་བྱེད་ཀྱི་ཡོད་ད་རེད་བ། ད་དེ་ཡང་ཤུགས་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ཕའི་དེ་འདྲ་ད་ང་ཚོ་ག་རེ་ཟེར་ད་དེ་ས་འགུལ་བག་མོ་གི་རྒྱལ་ཁ་དེ་སྒང་ལ་ད་ད་ལྟའི་ཆ་ལ་ད་ང་རང་གི་ནུབ་ཕྱོགས་ལྟ་སྟངས་བྱས་པ་ན་དེ་གང་ལྟར་ཕའི་དེ་ག་ལ་ང་ཚོ་ཕའི་ཁ་ལ་ད་སྤྱང་ཀི་དང་མ་སོང་ན་ཤ་དེ་ལ་ཁ་ད་ཧབ་ཏོ་རྒྱག་མཁན་འདྲ་ཆགས་བསྡད་ཡོད་འདུག་ད་ད་དེ་གི་རྒྱལ་ཁ་དེ་ཡང་མ་ན་ཝེག་ནར་ལེན་ཟེར། ཡང་མ་ན་ར་ཤི་ཡའི་གཞུང་གི་དམག་མི་ལེན་ཟེར། ཡང་མ་ན་ང་ཚོ་ཆེ་ཆེན་གྱི་ལེན་ཟེར། འོ་དེ་འདྲའི་ཁ་ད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 ེའི་ཆ་ལ་ཕའི་གནས་སྟངས་ཟེར་བ་ཞིག་ཁ་ད་ཆགས་བསྡད་འདུག་འོ་དེ་གི་གནས་སྟངས་ཁྲིད་ནས་ད་ཁ་ད་ག་རེ་ཡིན་མ་ཁ་ད་ད་དེའི་ཆ་ལ་ཨ་ནི་ཆེ་ཆེན་གྱི་ངོས་ནས་ཨ་ནི་ད་དེ་ཁ་ད་ཝེག་ནར་གྱི་ཚབ་ལ་འགྲོ་ཡ་ཡིན་པའི་དེ་འདྲའི་ཁ་ད་ད་ཕའི་ཁོང་ཚོ་གི་ཁས་ལེན་ཟེར་བ། ཨ་ནི་ཁས་ལེན་བྱས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་གི་འཆར་གཞི་ག་ལ་གང་འཚམ་བཏིང་ཡོད་པའི་དེ་འདྲའི་གི་ད་གང་ལྟར་བཟོ་འདྲ་བོ་ཡིན་ན་རེད། ཡང་མིན་ན་གང་ལྟར་འཆར་གཞི་བཏིང་གི་ནང་ལྟར་གྱི་རྒྱལ་ཁ་ཞིག་ལེན་གྱི་འདུག་རོགས་དེ་འདྲའི་གང་ལྟར་རྣམ་འགྱུར་བཟོ་འདྲ་བསྟན་རྗེས་ཨ་ནི་འགྲོ་ཡ་ཡིན་པའི་དེ་འདྲའི་སྐད་ཆ་ཅིག་བཤད་འདུག་ཨ་ནི་ད་དེ་མཉམ་ད་རུང་ད་དུང་ང་ཚོ་ཆེ་ཆེན་འགྲོ་ཡ་དེ་གི་ད་ཆེ་ཆེན་ད་ལན་ཝེག་ནར་གྱི་ཚབ་དེ་གི་ཚབ་ལ་འགྲོ་ཡ་དེ་གི་ཡང་ཤུགས་ནི་ད་ཡང་ང་ཚོ་དེ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་དེ་གི་ཏིག་པུ་ཏིན་གྱི་གདོང་པ་ལ་ཡང་དེ་པུ་ཏིན་གྱི་མིང་དེ་ཏིག་སྐྱབས་ཡ་ལོ་ད། ད་སྐྱབས་ཡ་ག་ལ་ཟེར་ན། ཨ་ནི་ཁ་སང་དུ་གང་ལྟར་ད་ད་ལྟ་ཝེག་ནར་གྱི་ངོས་ནས་གང་ལྟར་ད་དཔེར་མངོན་གསལ་དོད་པོའི་ངོས་ནས་པུ་ཏིན་ལ་ངོ་རྒོལ་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ངོ་རྒོལ་བྱས་རུ་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་གང་ལྟར་ར་ཤི་ཡའི་དམག་མི་ཅིག་འཇོན་གྱི་མེད་པའི་དེ་འདྲའི་རྣམ་འགྱུར་བསྟན་གྱི་ཡོད་རེད། ད་གསལ་པོ་གསལ་རྐྱང་རུ་བ། ཨ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་དམག་མི་གི་འཇོན་གྱི་མེད་པ་ན་ད་གང་ལྟར་ཐུག་ས་ཅིག་པུ་ཏིན་ལ་ཐུག་ཡོད་རུ་བ། འོ་དེའི་སྐབས་སུ་ཏིག་ད་པུ་ཏིན་ངོ་ཚ་བོ་བཟོ་འདྲ་ཡིན་ན་རེད། ཡང་མིན་ཏིག་གང་ལྟར་ད་འཇོན་གྱི་མེད་པའི་དེ་འདྲའི་གི་ད་གང་ལྟར་ད་ག་ལ་ང་ཚོ་ཡི་ད་རྣམ་འགྱུར་སོགས་ཀྱི་འཛམ་གླིང་རྒྱལ་སྤྱི་ལ་འཐེན་ཡ་དེ་ཡིན་ན་ད་ལྟའི་ཆར་ད་ལྟ་ཝེག་ནར་མཚམས་བཞག་ལམ་སང་ཆེ་ཆེན་ཡོང་གི་སྐབས་སུ་ཨ་ནི་ཡང་པུ་ཏིན་དེ་རྫིག་པོ་འཁྲབ་ཡ་ཝེག་ནར་མེད་པ་ནས་ང་ཚོ་ལ་ད་རུང་གཞན་པ་དེ་འདྲ་ཡོད་ད་ང་ཚོ་ལ་གང་ལྟར་ད་རུང་ཡང་འཛིང་མཁན་གྱི་དེ་འདྲའི་ཞེད་སྣང་ཚ་བོ་ཡོད་ད། ཡང་མིན་ན་ང་པུ་ཏིན་གྱི་འོག་ལ་ད་རུང་ཡང་རྦད་དེ་བཀའ་གསུང་དང་ལེན་ཞུ་མཁན་གྱི་དེ་འདྲའི་གང་ལྟར་ད་དམག་མི་ཚོགས་པ་ཡིན་ན་ཡང་མིན་དེ་འདྲའི་མི་མང་པོ་ཞེ་པོ་ཅིག་ཡོད་མདོག་མདོག་གི་དེ་འདྲའི་རྣམ་འགྱུར་བསྟན་ཅིག་ད་ལན་པུ་ཏིན་རག་ཡ་ལོ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ཆེ་ཆེན་འགྲོ་ཡ་དེ་གི་ཕྱོགས་གཅིག་ནི་ཨ་ནི་ཡང་ཏིག་ག་ལ་ང་ཚོ་དེ་འདྲའི་ད་པུ་ཏིན་གྱི་གདོང་པ་དེ་ཡང་ཏིག་ག་ལ་རྒྱབ་གཉེར་བཟོ་ཅིག་ཆགས་བསྡད་འདུག་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ད་ལྟ་ཝེག་ནར་གྱི་ཚབ་ལ་ཨ་ནི་ད་ཆེ་ཆེན་འགྲོ་ཡ་རེད་ཤག་རུ་བ། ཨ་ནི་ཆེ་ཆེན་འགྲོ་བར་ནང་ལྟར་གྱི་ཨ་ནི་ཁོ་ཚོ་ཡང་ཕིའི་ནང་ལ་ཁྱད་པར་ག་ཚོད་བཟོས་འདུག་ཡང་མིན་ན་ཁོ་ཚོ་གི་རྒྱལ་ཁ་ཞིག་ལེན་གྱི་ཡིན་ན་མིན་ད་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་རེད་བ་ཅིག་ཆགས་བསྡད་འདུག་རུ་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ཡང་ཏིག་ད་ལྟ་ཝེག་ནར་ད་ལྟ་བག་མོ་ཕྱིར་འཐེན་བྱས་དང་འབྲེལ་བའི་ཐོག་ནས་ཏིག་ད་ང་ཚོ་གནས་ཚུལ་ཁྱད་མཚར་པོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ཝེག་ནར་གྱི་ངོས་ནས་ད་ལྟ་ས་ཁུལ་བག་མོ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་ཀྱི་ད་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་ད་གསལ་པོ་གསལ་རྐྱང་བྱས་རུ་བ། ཨ་ནི་དེ་བྱས་ཡོང་ནས་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ད་རུང་ཡང་གང་ལྟར་ད་དེ་ཞེ་དྲག་ཁས་ལེན་མེད་པའི་བཟོ་འདྲ་ཡིན་ན་ཡང་མིན་ན་དེ་ལས་ལྡོག་པའི་ཡུཀ་རེན་གྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་དེ་ཡང་དེ་ང་ཚོ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གཞན་པ་འདྲ་བོ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ཕའི་ས་ཁུལ་བག་མོ་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་ཝེག་ནར་ཕྱིར་འཐེན་བྱེད་ཀྱི་ཚབ་ལ་ཝེག་ནར་གྱི་དམག་མི་མང་རུ་བཏང་ཡོང་གི་འདུག་ལབ། ད་དོ་དོ་བཤད་ན་བག་མོ་དེ་གང་མགྱོགས་མགྱོགས་ཟ་ཆེད་དུ་ཨ་ནི་དམག་མི་དེ་མང་རུ་བཏང་ཡོང་གི་འདུག་ལབ། དེ་འདྲའི་གི་ཡང་ད་གནས་ཚུལ་དེ་ལ་ད་ལྟའི་ཆར་ཡུཀ་རེན་གྱི་གང་ལྟར་བསྟན་བསྡད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕྱོགས་གཅིག་ནི་ཨ་ནི་ས་ཁུལ་བག་མོ་ནང་ལ་ད་གང་ལྟར་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་བཟོ་ལ་ནས་ཡང་མིན་གནས་སྟངས་ཏིག་ཙམ་ཧ་ལམ་ང་ཚོ་ཁྱད་མཚར་པོ་ཞེ་པོ་ཅིག་གང་ལ་བསྡད་ཡོད་པའི་དེ་འདྲའི་གང་ལྟར་ཞེ་དྲག་ཞེ་དྲག་གསལ་པོ་མེད་པའི་བཟོ་འདྲ། གང་ལྟར་ཞེ་དྲག་ཞེ་དྲག་ཅིག་བས་དེ་ད་འདི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཅིག་གཏན་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་བསྡད་ཀྱི་འདུག་བ། ད་ཡིན་ན་གལ་ཆེ་བོ་དེ་ང་ཚོ་ག་རེ་རྟོགས་ལབ་ན་ཨ་ནི་ད་ད་ལྟ་སྤྱི་ཟླ་5་པ་གི་ཚེས་9་བར་དུ་ཡིན་ན་ཡང་སྤྱི་ཟླ་5་པ་གི་ཚེས་10་བར་དུ་ཨ་ནི་བག་མོ་ནང་ལ་གནས་སྟངས་ག་རེ་བྱུང་སོང་ལ་ད་ང་ཚོ་ལྟ་བསྡད་ཆགས་བསྡད་ཡོད། ད་དེ་ཡང་ད་ལྟ་སྤྱི་ཟླ་5་པ་གི་ཚེས་9་དང་10་དེ་ག་ཡེ་ཆེ་བོ་ག་རེ་ཆགས་སོང་ན་སྤྱི་ཟླ་5་པ་གི་ཚེས་9་དེ་ད་ལྟ་ར་ཤི་ཡའི་ནང་ལ་ད་དེ་འདྲ་གི་ད་ད་ལྟ་མདང་དགོང་བརྙན་ཐུང་ནང་བཤད་པ་ནང་ལྟར་གྱི་ར་ཤི་ཡ་ལ་སྔོན་མ་དམག་ཆེན་གཉིས་པའི་སྐབས་སུ་དེ་རིང་རྒྱལ་ཁ་ཐོབ་པའི་དེ་རིང་གི་དུས་ཆེན་གལ་ཆེ་བོ་ཆགས་བསྡད་རེད་བ། འོ་དེའི་བར་དུ་ཨ་ནི་ཡང་བག་མོ་ནང་ལ་གནས་སྟངས་ད་འགྱུར་བ་ག་རེ་ག་རེ་སླེབས་མིན་དེ་ཅིག་ལྟ་ཡ་ཆེད་ག་རེ་ཟེར་ན་ད་དེའི་ཉིན་མོ་དེ་ལ་ཡང་དེ་ར་ཤི་ཡ་ལ་ཕི་ད་པུ་ཏིན་གཏམ་བཤད་བྱེད་དུས་དེ་རིང་གི་ད་ཅིག་རྫིག་པོ་འཁྲབ་པའི་ར་ཅིག་དགོས་རེད་བ། འོ་དེ་རྫིག་པོ་འཁྲབ་ཡ་ཆེད་དུ་ཡང་ཁོ་སྔོན་ལ་ཁོ་ཚོ་གི་ཐབས་ཇུས་སོགས་བཏིང་བྱས་ཡང་བག་མོ་ཟས་ཐབས་ཤེས་ཅིག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་ཡིན་དེ་ཅིག་ལྟ་ཡ་ཆགས། སྤྱི་ཟླ་5་པའི་ཚེས་9་སྔོན་ལ་རེད་བ། ཨ་ནི་དེའི་རྗེས་ལ་སྤྱི་ཟླ་5་པ་གི་ཚེས་10་དེ་ག་རེ་བྱས་ནས་གལ་ཆེ་ཆགས་ན་ཨ་ནི་སྤྱི་ཟླ་5་པ་གི་ཚེས་10་ཉིན་དེ་ལ་ཨ་ནི་ཝེག་ནར་དེ་འདྲ་བག་མོ་ཕྱིར་འཐེན་བྱས་ཡིན་ལ་རེད་བ། འོ་དེ་ཉིན་དེ་ཁོ་ཚོ་ཕྱིར་འཐེན་བྱས་མ་སོང་རེད་བ། ཡང་མིན་ན་སྤྱི་ཟླ་5་པའི་ཚེས་10་སྔོན་ལ་ཡང་ཨ་ནི་ཝེག་ནར་དང་ཆེ་ཆེན་དེ་འདྲ་ར་ཤི་ཡ་གཞུང་གི་དམག་མི་དེ་ཚོ་ཡང་བག་མོ་འདི་ལ་ག་རེ་བྱས་སོང་ལབ་ཡིན་ད་ང་ཚོ་ལྟ་ཡ་རོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ད་ལྟ་རང་གི་གནས་སྟངས་ལྟ་བ་ན་ཨ་ནི་ད་བག་མོ་ནང་ལ་འགྱུར་བ་ག་རེ་འགྲོ་འདུག་ཡང་མིན་ན་བག་མོ་ནང་ལ་ཕི་ནང་ལ་འཕོ་འགྱུར་ག་རེ་ཅིག་སླེབས་ཀྱི་མེད་དེ་ད་སྤྱི་ཟླ་5་པ་གི་ཚེས་9་10་དེའི་བར་དུ་ང་ཚོ་ལྟ་ཡ་རོ་ཞིག་ཆགས་བསྡད་འདུག་བ། ད་སྤྱི་ཟླ་ཚེས་9་དང་10་ལ་ཉེ་བོ་ཞེ་བོ་རེད། སང་ཉིན་ཚེས་8་ཨ་ནི་ད་གནངས་ཉིན་ག་9་གཞེས་ཉིན་ག་10་རེད་བ། འོ་དེའི་ནང་ལ་ཞེ་དྲག་བྱེད་ཐུབ་ཡ་ཟེར་ཡ་མ་རེད་དེ་ཡིན་ན་ཡང་གནས་ཚུལ་ཁྱད་མཚར་དེ་ཡོང་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚེས་9་10་བར་དུ་ང་ཚོ་ད་ལྟ་ཡ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མིན་ན་ག་ད་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཝེག་ནེར་དང་ཆེ་ཆེན་དེ་ད་ལྟ་ཁོ་ཚོ་དང་འབྲེལ་བ་ཅིག་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་དེ་རིང་གནས་ཚུལ་ཏིག་གལ་ཆེ་བོ་ལ་ཡང་ཏིག་གནས་ཚུལ་འགྱུར་བ་ཏིག་ཁ་ལོ་ད་གསར་བ་འདྲ་བོ་ཅིག་ག་རེ་ང་ཚོ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ཡུཀ་རེན་གྱི་ངོས་ནས་ཁྱབ་བསྒྲགས་གལ་ཆེ་བོ་ཞེ་པོ་ཞིག་ཡོད། ད་དེ་ཁྱབ་བསྒྲགས་གལ་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ད་དེ་འདྲ་ར་ཤི་ཡའི་མཚོན་ཆ་དཔེ་དེ་ད་ང་ཚོ་ཡར་ལྡན་ཚ་ཤོས་ཡང་མིན་མཚོན་ཆ་གསར་ཤོས་ཡང་མིན་མཚོན་ཆ་ཞེད་སྣང་ཚ་ཤོས་ཅིག་ཨ་ནི་ཡུཀ་རེན་གྱི་ངོས་ནས་བར་སྣང་ལ་གཏོར་ཡིན་ལབ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་ད་ལྟ་དམིགས་སུ་བཀར་བྱས་ར་ཤི་ཡ་ཙམ་མ་ཡིན་པ་ད་ལྟ་གི་དུས་ཚོད་འདི་ལ་ཡར་ལྡན་ཆེ་ཤོས་ཀྱི་དེ་རེད་མཚོན་ཆ་ཞིག་ལ་བརྩི་གི་ཡོད་རེད་བ། ཨ་ནི་དེ་གི་མཚོན་ཆ་དེ་མིང་ལ་ག་རེ་ཟེར་ན་ཧའི་པར་སོ་ནིག་མི་སེལ་ལབ། ད་ཇི་ལྟར་འདི་ཧའི་པར་སོ་ནིག་སྒང་ལ་ངས་ཁ་སང་ཉི་མ་བརྙན་ཐུང་མང་པོ་ནས་འགྲེལ་བཤད་བརྒྱབ་ཡིན་པ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་གི་མཚོན་ཆ་གལ་ཆེ་བ་དེ་ཧའི་པར་སོ་ནིག་ལབ་མཁན་མཚོན་ཆ་ཅིག་ཨ་ནི་མདང་དགོང་ད་ཡུཀ་རེན་གྱི་ངོས་ནས་ཨ་ནི་བར་སྣང་ལ་གཏོར་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ད་ལྟ་ར་ཤི་ཡའི་ད་ལྟ་ཧའི་པར་སོ་ནིག་ལབ་མཁན་གྱི་མཚོན་ཆ་དེ་མིང་ལ་ར་ཤི་ཡའི་ཁོ་རང་ཚོའི་མིང་ག་རེ་ཟེར་ན་ཀིན་ཟལ་མི་སེལ་ལ་ཀིན་ཟལ་མི་སེལ་ལ་རེད་བ། འོ་དེ་འདྲའི་མཚོན་ཆ་གལ་ཆེ་བ་ཅིག་ད་ར་ཤི་ཡའི་ག་ད་ཡུཀ་རེན་གྱི་ནས་གཏོར་ཡོད་རེད་བ། འོ་དེ་གཏོར་ར་ཡིན་ལབ་སྐབས་སུ་ད་ད་ལན་དམག་ཁྱོན་ཡོངས་ཁོ་རང་ལ་ཡང་ཏིག་འགྱུར་བ་གསར་བ་ཡང་མ་འགྱུར་བ་གསར་བ་མིན་ན་ཡང་མ་ཏིག་གང་ལྟར་ད་ཕའི་ཁ་ལོ་ང་ཚོ་དེ་འདྲ་གི་ད་གནད་འགག་ཞེ་པོ་ཆགས་བསྡད་ཡོད། ད་གནད་འགག་ག་རེ་ཆགས་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ལ་ག་ཚོད་ཀྱི་ནུས་པ་དང་ཁོ་ཚོ་ག་ཚོད་ཀྱི་གང་ལྟར་ཕའི་ནང་ལ་གང་ལྟར་ཁ་ལོ་ཁོ་ཚོ་གི་ད་འཆར་གཞི་དང་ཁོ་ཚོ་གི་ནས་གང་ལྟར་ཕའི་ནང་ལ་ཐབས་ཇུས་ག་ཚོད་བཏིང་བ་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་མཚོན་ཆ་ཞེད་སྣང་ཚོ་ད་ལྟ་ཀིན་ཟལ་ལབ་མཁན་ད་ག་སེ་ལས་སླ་པོ་ད་རྩ་བ་ཉིད་ནས་གཏོར་ཐུབ་ཡ་དེ་མེད་ལབ་རེད་བ། ཨ་ནི་དེ་ཡང་དང་པོ་དེ་ལ་དེ་ཀིན་ཟལ་ལབ་མཁན་དེ་དཔེ་དེ་མགྱོགས་ལས་ཁོ་རང་ད་ང་ཚོ་སྐད་ལབ་རེད་བ། ང་ཚོ་སྐད་ལས་དེ་ཐེངས་མ་10་གི་དེ་མཚོན་ཆ་དེ་མགྱོགས་པ་ཡིན་ལབ་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་སྤྱིར་བཏང་དེ་ད་ང་ཚོ་ཧའི་པར་སོ་ནིག་གི་མཚོན་ཆ་སྤྱིར་བཏང་ལྟ་བ་ན་དེ་ཚོ་མཚོན་ཆ་མགྱོགས་ཚད་དེ་དཔེ་དེ་སྐད་ལས་ཐེངས་མ་5་དེ་འདྲས་ཀྱི་མགྱོགས་པ་ཡིན་ལབ་རེད་བ། ད་ཡིན་ན་ད་ལྟ་ར་ཤི་ཡའི་ཟེར་རྒྱུ་དེ་ཐེངས་མ་10་ཡི་མགྱོགས་པ་ཡིན་ལབ་རེད་བ། འོ་དེ་འདྲས་ཀྱི་མཚོན་ཆ་ཞེད་སྣང་ཚ་བོ་ཞིག་ད་སྤྱིར་བཏང་ད་ལྟ་ང་ཚོ་སྔོན་མ་ད་ལྟ་ཟེར་རྒྱུ་དེ་རེད། ད་མཚོན་ཆ་གཏོར་མཁན་གྱི་ད་ང་ཚོ་མ་ལག་ཡོད་རེད། ད་ལྟ་ང་ཚོ་ཨིན་ཇི་སྐད་ཆ་ནི་air defense system ལབ་རེད་བ། འོ་དེ་ཚོ་གི་ནས་ཨ་ནི་དེ་འདྲ་ད་ལྟ་ར་ཤི་ཡའི་མཚོན་ཆ་དེ་ཚོ་ལ་དཔེ་དེ་གས་ཀུ་ཅི་ཐུག་མ་ལབ། ད་དཔེ་དེ་དེ་གཏོར་ཐུབ་པའི་ནུས་པ་ཁོ་རང་ཡོད་མ་རེད། ད་གང་ལྟར་སྔོན་མ་ཟེར་རྒྱུ་མཚོན་ཆ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་མཚོན་ཆ་གལ་ཆེ་བོ་ཞིག་ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱིས་གཏོར་ཡིན་ལབ་སྐབས་སུ་ད་དེ་ཡུཀ་རེན་ལ་རྒྱལ་ཁ་ཞེ་བོ་ཞིག་ཡང་མིན་ན་ར་ཤི་ཡའི་ངོ་ཚ་བོ་ཞེ་བོ་ཞིག་ཆགས་ལབ་རེད། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་མཚོན་ཆ་ཡར་ལྡན་ཆེ་ཤོས་ཨ་ནི་ད་ང་ཚོ་ག་ལོ་ད་དཔེ་དེ་ཁྱད་ཆོས་ཡག་ཤོས་ཀྱི་མཚོན་ཆ་དེ་ད་ཡུཀ་རེན་གཏོར་ཡི་སྐབས་སུ་ད་དེ་ཞེ་བོ་ཞིག་གང་ལྟར་རྒྱལ་ཁ་རེད་ལབ་རེད་བ། ཨ་ནི་ད་དེ་ཡང་ད་ལྟ་གཏོར་བའི་དེ་ཡང་འབྲེལ་ཡོད་ཐོག་ནས་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་དེ་གི་མཚོན་ཆ་གཏོར་བའི་དེ་ཡང་ད་ལྟ་སྔོན་མ་ད་ལྟ་ཨུ་རུ་སུ་སྐབས་སུ་བྱེད་ཚུལ་དེ་འདྲའི་མཚོན་ཆ་གཏོར་མཁན་གྱི་མ་ལག་ཡིན་ན་རེད། ཡང་མིན་སྔོན་མ་ད་ལྟ་དཔེ་དེ་མཚོན་ཆ་རྙིང་པ་དེ་འདྲ་གང་ཡང་མེད་ལབ་རེད་བ། ད་དེ་ག་རེ་བེད་སྤྱོད་བྱས་ལབ་ན་ཨ་ནི་ཨ་རི་གིས་བཏང་རྒྱུ་ད་ལྟ་མཚོན་ཆ་གཏོར་མཁན་གྱི་མ་ལག་ད་ལྟ་པེ་ཊི་རི་ཊི་སི་སི་ཊེམ་ལབ་མཁན་དེ་བེད་སྤྱོད་བྱས་ཡིན་ལབ་ད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ད་ལྟ་མཚོན་ཆ་གཏོར་མཁན་གྱི་ད་ལྟ་ཨ་རི་གིས་བཏང་རྒྱུ་མ་ལག་དེ་ཡང་ད་དེང་སང་ཉེ་ཆར་ད་ལྟ་ཡུཀ་རེན་ནང་ལ་གང་ལྟར་འབྱོར་རྒྱུ་ཆགས་བསྡད་རེད་བ། འོ་དེ་གི་མཚོན་ཆ་དེ་བེད་སྤྱོད་བཏང་རྗེས་ཨ་ནི་ད་མདང་དགོང་དུ་ད་ལྟ་ག་རེ་ཟེར་དེ་ར་ཤི་ཡ་དེ་གི་ད་ཀིན་ཟལ་ལབ་མཁན་གྱི་དེ་ཧའི་པར་སོ་ནིག་གི་མཚོན་ཆ་ཞེད་སྣང་ཚ་བོ་ཞིག་གཏོར་ཡོད་ལབ་རེད་བ། འོ་དེ་ཚོའི་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་འཇོན་པོ་ཡོད་པ་ཙམ་མ་ཟད་ཨ་ནི་ཨ་རི་གི་དེ་ད་གང་ལྟར་མཚོན་ཆ་གཏོར་མཁན་གྱི་མ་ལག་དང་ཞེད་སྣང་ཚ་བོ་ཞེ་པོ་ཅིག་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་འདུག་བ། རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ཨ་རི་གི་ད་ལྟ་དེ་ག་རེ་ཟེར་ན་ད་དེ་མཚོན་ཆ་གཏོར་མཁན་གྱི་མ་ལག་ད་ལྟ་པེ་ཊི་རི་ཊི་ལབ་མཁན་དེ་རྙིང་པ་རེད། དེ་ཚོ་གས་འཇོན་ཡོད་མ་རེད། དེ་ཚོའི་ངོས་ནས་ད་ལྟ་ར་ཤི་ཡའི་མཚོན་ཡར་ལྡན་ཅན་དེ་ཚོ་བརླག་གི་མ་རེད་ཟེར་སྔོན་མ་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་ལབ་རེད་བ། ད་ཡིན་ན་དེ་འདྲ་ལབ་ཀྱི་ཡོད་ན་ད་ལྟའི་ཆ་ལ་གང་ལྟར་པེ་ཊི་རི་ཊི་ལ་ནུས་པ་ཞེ་པོ་ཅིག་ཡོད་དེ་རེད། ད་ན་ཕི་ཡ་གང་ལྟར་ད་གསལ་པོ་གསལ་རྐྱང་བསྟན་གྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རི་ད་ལྟ་སྤྱིར་བཏང་ད་ལྟ་པེ་ཊི་རི་ཊི་སི་སི་ཊེམ་ལབ་མཁན་གྱི་མཚོན་ཆ་གཏོར་མཁན་གྱི་མ་ལག་དེ་ད་ལྟའི་ཆར་འཛམ་གླིང་ནང་ལ་ཡར་ཐོན་ཆེ་ཤོས་ཀྱི་དེ་འདྲ་གི་ད་མཚོན་ཆ་གཏོར་མཁན་གྱི་མ་ལག་ཅིག་ཡིན་ལབ་རེད། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་མཚོན་ཆ་གཏོར་མཁན་མ་ལག་དེ་ཡང་ད་དམིགས་སུ་བཀར་བྱས་དེ་འདྲ་ང་ཚོ་ད་མཚོན་ཆ་ཞེད་སྣང་ཚ་བོ་ཏིག་ཐག་རིང་པོ་འཕུར་ཡོང་མཁན་ཡིན་ན་རེད། ཡང་མིན་ན་ཏིག་གཏོར་སྐྱོན་ཤུགས་ཆེ་བཏང་མཁན་ཡང་མིན་ན་བར་སྣང་སྒང་ལ་མཐོ་ཤོས་འཕུར་མཁན་འདུག་བ། འོ་དེ་ཚོ་མཚོན་ཆ་ལ་དམིགས་བྱས་གང་ལྟར་གཏོར་བའི་ཆེད་དུ་ཟེར་རྒྱུ་དེ་འདྲ་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ག་རེ་ཡིན་ན་མ་གང་ལྟར་པེ་ཊི་རི་ཊི་སི་སི་ཊེམ་ངོས་ནས་ཨ་ནི་ད་དེ་འདྲ་གི་གང་ལྟར་ར་ཤི་ཡའི་དེ་འདྲ་ད་ཧའི་པར་སོ་ནིག་ཀིན་ཟལ་ལབ་མཁན་གཏོར་ཡོད་པའི་དེ་འདྲ་ད་གང་ལྟར་བར་སྣང་སྒང་ལ་གཏོར་ཡོད་པའི་ཡང་མིན་ན་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨིན་ཊར་སེབ་བྱས་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་བྱིན་པ་ཨ་ནི་ཡུཀ་རེན་ཙམ་མ་ཟད་ཨ་རིའི་གང་ལྟར་མཚོན་ཆ་དེ་ཚོ་ཡང་ཞེ་པོ་ཅིག་ཡིན་པ་དེ་ད་གསལ་པོ་མཐོང་གི་འདུག་ད་སྤྱིར་བཏང་ད་ལན་ད་ལྟ་ང་ཚོ་ཨ་རིའི་མཚོན་ཆ་ད་ལྟ་ཧའི་མར་གྱི་ངོས་ནས་ཁ་སང་ཉི་མ་དཔེ་དེ་ཁ་ལོ་ད་ང་ཚོ་འགྱུར་བ་ཞེ་པོ་བཏང་སོང་། ད་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་དང་ཡུཀ་རེན་ལ་གང་ལྟར་ཞེ་པོ་ཅིག་ཕན་ན་ལ་གང་ལྟར་ཁ་ལོ་ད་ར་ཤི་ཡ་གཏོར་ཐུབ་པ་ལ་ཧའི་མར་གྱི་ཞེ་པོ་ཅིག་གང་ལྟར་རྒྱལ་ཁ་ཕན་ཐོགས་སོང་། ཨ་ནི་དེ་ཐོགས་སོང་མ་ད་ད་ལྟའི་ཆ་ད་ལྟ་པེ་ཊི་རི་ཊི་སི་སི་ཊེམ་གྱི་ནས་ད་སྐད་གྲགས་བཞག་ཡོད་དོ། སྐད་གྲགས་ག་རེ་བྱས་འདུག་ལབ་ན་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ཟེར་རྒྱུ་དེ་རེད། མཚོན་ཆ་ད་ལྟ་ཀིན་ཟལ་ཡིན་ན་རེད། ཡང་མིན་ད་ལྟ་སྤྱིར་བཏང་གི་ཧའི་པར་སོ་ནིག་ལབ་མཁན་གྱི་མཚོན་ཆ་འདི་ལ་ནུས་པ་དང་ཁོ་ལ་ཁྱད་ཆོས་གཙོ་བོ་དེ་ག་རེ་ལབ་ན་ཨ་ནི་འདིའི་མཚོན་ཆ་འདི་ཨ་ནི་མཚོན་ཆ་གཏོར་མཁན་མ་ལག་དེ་ཚོ་གིས་བཀག་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་གང་ལྟར་འགྲེལ་བཤད་ཤུགས་ཆེ་བོ་དེ་འདྲ་ད་དེའི་སྒང་ལ་ཁ་ལ་ང་ཚོ་རྦད་དེ་ཉམས་ཞིབ་བྱེད་མཁན་མཁས་པ་དེ་ཚོ་ལབ་ཀྱི་རེད་བ། ད་དེ་ཡང་ད་ལྟ་སྤྱིར་བཏང་ད་ལྟ་ཧའི་པར་སོ་ནིག་ལབ་མཁན་འགྲེལ་བཤད་ད་མང་པོ་བརྒྱབ་ཚར་ཡིན་པ། ད་ལྟ་ཧའི་པར་སོ་ནིག་ལབ་མཁན་དམིགས་བསལ་ག་རེ་བྱས་ལབ་ན་ད་དེ་ད་ལྟ་ཧའི་པར་སོ་ནིག་དང་ད་ལྟ་སྔོན་མ་དེ་ད་ང་ཚོ་1900 70 80 ཚོའི་སྐབས་སུ་བཟོས་རྒྱུ་གི་མཚོན་ཆ་དེ་ཚོ་ཞེད་སྣང་ཚ་བོ་དེ་སྐོར་ལ་ཁྱད་པར་ག་རེ་ལབ་ན། ཨ་ནི་ད་ལྟ་སྔོན་མ་1970 80 སྐབས་སུ་བཟོས་རྒྱུ་ད་དུང་ནི་མཚོན་ཆ་ག་ལ་རེད་ཟེར་ན། ཨ་ནི་དེ་གི་མཚོན་ཆ་དེ་ཚོ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་བྱས་གང་ལྟར་གཏོར་ཐུབ་མཁན། དཔེར་ན་ཆ་བཞག་ན་རྒྱ་ནག་ནས་ཨ་རི་ལ་འཕུར་ཐུབ་མཁན། ཡང་མིན་ན་ཨ་རི་ནས་ད་ང་ཚོ་རྒྱ་ནག་ལ་འཕུར་ཐུབ་དེ་འདྲའི་མཚོན་ཆ་འདྲ་བོ་ལ་གང་ལྟར་ཚད་བཤད་རོགས། འོ་དེའི་མཚོན་ཆ་དེ་ཚོ་ད་སྔོན་མ་དེ་འདྲ་1970 80 སྐབས་སུ་བཟོས་རྒྱུ་མཚོན་ཆ་དེ་ཚོ་འཕུར་སྟངས་དེ་ག་ལ་ཟེར་ན། དང་པོ་ཕ་ནི་ད་འདུག་སེ་འཕུར་ཡོང་གི་ལབ། ད་སྐབས་ཡོང་རོགས། དེ་འཕུར་ཡོང་ད་ལམ་སང་འོག་ལ་དེ་ཉིད་ཀྱི་ད་མཚོན་ཆ་གཏོར་མཁན་གྱི་མ་ལག་དེ་གི་ལམ་སང་བར་ན་ག་ན་ཟིན་བྱས་གཏོར་ཐུབ་ཀྱི་ལབ་རོགས། ད་ཡིན་ན་ཧའི་པོ་སོ་ནིག་ལབ་མཁན་ཁྱད་པར་ག་ལ་ན། ཁོ་འདུག་སེ་འཕུར་ཡོང་ན་ཐ་མ་དེ་ལ་ཁོ་སྐབས་ཡོང་གི་མ་རེད། ཁོ་ཕ་ནི་འདྲ་འདྲ་འདྲ་མ་ར་འགྲོ་བྱས་ཨ་ནི་ཟིན་ཡས་དཔེ་ཁག་པོ་ཆེ་ལབ་རོགས། འོ་དེ་འདྲ་སོང་ཙང་ཨ་ནི་ཧའི་པོ་སོ་ནིག་ལབ་མཁན་མཚོན་ཆ་དེ་ལ་ཁྱད་ཆོས་གཙོ་བོ་གཅིག་ཨ་ནི་ཁོ་གཏོར་མཁན་གྱི་མཚོན་ཆ་ཁོ་ཟིན་ཐུབ་ཀྱི་མ་ལབ་རོགས། འོ་དེ་འདྲ་གི་ད་འགྲེལ་བཤད་རྒྱག་སྐབས་སུ་ད་ད་ལྟའི་ཆ་ལ་ཨ་རི་གི་མཚོན་ཆ་པེ་ཊི་རི་ཊོཊ་ནས་ཁོ་གཏོར་ཐུབ་སྐབས་སུ་ཨ་ནི་དེ་གི་ཡང་ག་ལ་ང་ཚོ་དབྱིན་ཇི་སྐད་དང་མ་སོང་ན་ཊར་ནིང་པོ་ཡིན་ཊི་ལབ་རེད། ཡང་མ་དེ་གི་ད་དུས་སུ་ཡང་ཕེ་དེ་ཟེར་ད་མ་སོང་ན་གལ་ཆེ་བོ་ཞིག་གང་ལྟར་ཆགས་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་ཤིག་ད་ལྟའི་ཆ་ལ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཕེ་དེ་འདྲའི་གི་ད་ག་ལ་འོ་ད་དེ་འདྲའི་གི་འགྱུར་བ་གལ་ཆེ་ཡོང་བསྡད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ངས་ལ་ལབ་ནང་ལྟར་གི་ཨ་ནི་ཨ་རི་གི་མཚོན་ཆ་དེ་ཚོ་ངོས་ནས་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ལ་ཁྱད་པར་མང་པོ་བཟོས་འདུག་ཧའི་མར་གཅིག་རེད། ད་ད་ལྟའི་ཆ་ལ་པེ་ཊི་རི་ཊོཊ་གི་ངོས་ནས་ཁྱད་པར་བཟོས་འདུག་ད། རེད་བ། ད་དེ་ངས་ཁྱད་པར་བཟོ་དུས་ལ་གནད་འགག་ག་བ་འདུག་ལབ་ན། ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཕྱོགས་གཅིག་ནས་བཤད་པ་ན་ཨ་ནི་མཚོན་ཆ་གི་ནུས་པ་འགྲན་བསྡུར་གཏོང་ས་རུ་ཆགས་བསྡད་ཀྱི་ཡོད། ད་དེ་ཡང་དཔེར་ན་ད་ལྟ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཨ་ནི་ཨ་རི་གི་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་མཚོན་ཆ་ག་ཚོད་ཅིག་ད་ཕི་ན་ལ་ཁོང་ཚོ་གི་ད་ཉམས་ཚད་ལེན་ཚར། ར་ཤི་ཡའི་མཚོན་ཆ་ལ་ག་ཚོད་ནུས་པ་ཡིན་མིན་ལྟ་ཚར་རོ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་དཔེར་ན་ད་ལྟ་ང་ཚོ་དཔེ་བརྗོད་ཆུང་ཆུང་བཤད་པ་ན་ཨ་ནི་ད་ལོ་ཨི་རན་གྱི་ངོས་ནས་ག་ཚོད་བེད་སྤྱོད་བཏང་སོང་། རེད་བ། ཨ་ནི་ཨི་རན་གྱི་ངོས་ནས་ད་ལྟ་ར་ཤི་ཡ་ལ་དེ་འདྲ་གི་ཨི་རན་གྱི་ཟེར་རྒྱུ་དེ་མི་མེད་གནམ་གྲུ་ག་ཚོད་བཏང་སོང་། ད་ང་ཚོ་དབྱིན་ཇི་སྐད་དུ་ཌོ་རོན་ལབ་རེད། ཨ་ནི་དེ་ཙམ་མ་ཡིན་མཚོན་ཆ་གཞན་པ་ག་ཚོད་བཏང་སོང་རེད་བ། འོ་དེ་ཚོ་ཕྱོགས་གཞན་པ་ཞིག་ཨི་རན་གྱི་བཏང་གི་དམིགས་ཡུལ་གཙོ་བོ་དེ་ག་ལབ་ན། ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ཕྱོགས་གཞན་པ་ཞིག་ནི་ཨ་རི་གི་མཚོན་ཆ་དང་ར་ཤི་ཡ་གཉིས་ཐད་ཀར་འཛིང་གི་ཡོད་རེད་བ། ད་ཨ་རིའི་མཚོན་ཆ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ཨི་རན་དང་ཨ་རི་གཉིས་དམག་ཤོར་ར་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རི་གི་མཚོན་ཆ་དེ་ག་ཚོད་ཞེད་སྣང་ཚ་བོ་ཡོད་མེད་ཅིག་ཉམས་ཚད་ལེན་ན་ཨ་ནི་འགྲིག་གི་ཡོད་རེད། ད་ལན་ད་ལྟ་ཨི་རན་གྱི་མཚོན་ཆ་དེ་ཕར་བཏང་བྱས་ཨ་ནི་ཕི་ན་ལ་ད་དཔེར་ན་ཨི་རན་གྱིས་བཏང་རྒྱུ་མི་མེད་གནམ་གྲུ་དེ་ཚོ་གི་ལས་ཀ་ག་རེ་བྱེད་འདུག་ཨ་ནི་དེ་ཚོ་ཕར་ཨ་རིའི་མཚོན་ཆ་ལ་ག་ཚོད་ཅིག་རྒོལ་ལན་སློག་ཐུབ་འདུག་ལབ་ནི་དེ་འདྲ་གི་ལྟ་ཡ་རོ་ཡོད་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་ད་ལན་ཨི་རན་གྱི་ཕྱོགས་གཞན་པ་ཅིག་ནི་ར་ཤི་ཡ་ལ་མཚོན་ཆ་བཏང་གི་དམིགས་ཡུལ་དེ་འདྲ་རེད་ལ་རེད་བ། འོ་དེ་ཡིན་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་མཚོན་ཆ་དེ་ཚོ་ངོས་ནས་ད་སྐད་གྲགས་བཞག་གི་འདུག་བ། ད་ཁ་སང་ཉིན་ཧའི་མར་ག་ཚོད་སྐད་གྲགས་ཆེ་ཚོར་བ། ཨ་ནི་ད་ལྟའི་ཆ་ལ་ད་ལྟ་པེ་ཊི་རོལ་ལབ་ནི་དེང་སང་ཉེ་ཆར་སླེབས་ཡ། ད་དེ་ཡང་ད་ལྟ་པེ་ཊི་རོལ་ལབ་ནི་དེ་འཇར་མ་ནི་གི་ངོས་ནས་བཏང་། ད་ཡའི་ཨ་རི་གི་རེད། དེ་ཡིན་ན་འཇར་མ་ནི་ནས་གང་ལྟར་རྒྱུན་བཏང་ཡོད་ཆ་རེད་བ། འོ་དེའི་མཚོན་ཆ་ད་ད་ལྟ་རང་ཁྱད་པར་དེ་ར་བཟོ་བསྡད་འདུག་བ། འོ་དེ་ར་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལན་ར་ཤི་ཡ་ཡུཀ་རེན་དམག་དེ་ན་ཨ་ནི་ཨ་རི་གི་མཚོན་ཆ་དེ་ཚོ་ག་ལ་གང་འཚམ་ཁྱད་པར་བཟོས་ར་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་ད་ལྟ་སྤྱིར་བཏང་དེ་ལྟར་ང་ཚོ་ག་རེ་ཟེར་ན་མདང་དགོང་དུ་ད་ལྟ་དེ་ར་ཤི་ཡའི་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་གཏོར་ལ་ཡང་ར་ཤི་ཡས་ཁས་ལེན་རྩ་བ་ནས་བྱེད་ཀྱི་ཡོད་མ་རེད། དེའི་སྐད་ཆ་དེ་དཔེ་འབྲེལ་བ་མེད་རྒྱུ་ད་ག་གཞི་རྩ་མེད་པའི་སྐད་ཆ་རེད་ཟེར་དེ་འདྲ་ཅིག་ག་ད་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་གཏོར་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་ནང་བསྟན་རོགས། ཨ་ནི་དམིགས་སུ་བཀར་བྱས་དེ་ཡང་རྦད་དེ་གནས་ཚུལ་རྫུན་མ་རེད་ལབ་དེ་གང་ཡང་ཡོད་མ་རེད། ད་དེ་ཡང་དང་པོ་དེ་ལ་ཡུཀ་རེན་གྱི་དེ་རིགས་ཀྱི་ད་ང་ཚོའི་མཁའ་དམག་གི་ནས་དང་པོ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ང་ཚོ་གཏོར་མེད་རོ། དེ་འདྲ་གི་མཚོན་ཆ་དེར་རྩ་བ་ནས་གཏོར་མེད་ཟེར་དང་པོ་ཁས་ལེན་བྱེད། འོ་ཡིན་ན་དེའི་རྗེས་ཚར་རིགས་ཁས་ལེན་མ་བྱས་རྗེས་ཆུ་ཚོད་ཁ་ཤས་ཤིག་ལམ་སང་ཁོ་ཚོ་ཁས་ལེན་བྱས། ད་དཔེ་རྦད་དེ་ང་ཚོ་ཡི་ད་ཁ་ལོ་དེ་འདྲ་གི་རྟེན་འབྲེལ་ཞུ་གིན་འདུག་ཡིན་ན་ཡང་མིན་ན་ང་ཚོ་ཡི་རྦད་དེ་དགའ་བསུ་ཡོད། ད་དེ་ག་ད་ཡུཀ་རེན་གྱི་དེ་རིགས་ད་ང་ཚོ་དམག་མི་དེ་ཚོ་ལ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་གཏོར་ཐུབ་རེད་བ། འོ་དེ་ཚོ་ཤུགས་ལ་དང་པོ་ཡུཀ་རེན་ནས་ཁས་ལེན་མ་ཡང་དཀྱིལ་མ་ནས་ཁས་ལེན་བྱེད་སྐབས་སུ་ཨ་ནི་དེ་ལ་100%གང་ལྟར་ཕིའི་ནང་ལ་ད་གཅིག་བྱུང་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་དྲ་རྒྱ་བ་དེ་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་སང་ཉིན་གནངས་ཉིན་སུ་ལྟ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚ་བོ་དེ་རིགས་ཀྱི་གཏོར་བའི་འདྲ་བོ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ད་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ད་གང་ལྟར་དེའི་རིང་དུ་འགྲོ་ཡ་ཡིན་ན་རེད། ད་གང་ལྟར་དེ་དཀའ་ངལ་དེ་ཞེད་སྣང་ཚ་རུ་འགྲོ་བསྡད་ཀྱི་ཡོད་རེད་བ། ད་ནི་དཀའ་ངལ་ཞེད་སྣང་ཚ་རུ་ག་ཚོད་འགྲོ་བ་ན་གང་ལྟར་མཐའ་མ་དེ་ལ་ད་གང་ལྟར་གྲོས་མོལ་བྱེད་པ་ན་གང་ལྟར་སྐད་ཆ་བཤད་ནས་གང་ལྟར་ད་དམག་མཚམས་མ་བཞག་ན་ཆ་རེད་བ། ད་དཔེར་ན་ད་ལྟ་སྔོན་མ་དམག་ཆེན་དང་པོ་སྐབས་སུ་ཡང་ད་གང་ལྟར་གྲོས་མོལ་བཟོ་བྱས་ནས་དེའི་རྗེས་ལ་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ཡང་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཧི་ཊི་ལར་ཤོར་བྱས་ནས་གང་ལྟར་ད་གྲོས་མོལ་བཟོ་རེ་བྱས་བྱས་གང་ལྟར་དེ་ཆགས་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱི་ངོས་ནས་ད་གལ་སྲིད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གྲོས་མོལ་བཟོ་རེ་བྱས་རྗེས་ཨ་ནི་དཀའ་ངལ་དེ་སེལ་བ་ན་ཨ་ནི་དེའི་སྐབས་སུ་གནས་སྟངས་ག་རེ་འདྲ་བོ་ཆགས་ཀྱི་རེད། ཡང་མིན་ཕི་ན་ཆ་རྐྱེན་ག་རེ་ག་རེ་ཁྱོན་གྱི་ལབ་མཁན་དེ་ག་ལ་ད་ད་ལྟའི་ཆར་ལ་དེ་འདྲའི་ང་ཚོ་ག་རེ་ཟེར་དེ། ཕི་ད་ང་ཚོ་ཡི་ཁོང་ཚོ་གི་ད་དེ་འདྲ་གི་ཚོད་བགམ་ཚོར་བྱེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་སྲིད་ན་བསམ་ཚོར་བ། ད་དེ་ཡང་དེའི་ཚོད་བགམ་དེ་ག་འདྲ་འགོ་བཙུགས་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་འགོ་དེ་ག་ནས་བཙུགས་ལབ་ན། ཨ་ནི་ཁི་རི་མི་ཡ་ནས་འགོ་བཙུགས་རེད་ལོ། ད་ཁི་རི་མི་ཡ་ལབ་སྐབས་སུ་ཨ་ནི་སྔོན་མ་ད་ལྟ་2014ལ་དེ་ར་ཤི་ཡ་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ། ལྷོ་ནང་ལ་ཡོད་རྒྱུ་ཁི་རི་མེ་ཡ་ལ་རེད་བ། འོ་དེ་ནི་ང་གཉིས་དཀའ་ངལ་དེ་འགོ་བཙུགས་རེད་ཟེར། ཨ་ནི་དེ་བཙུགས་པ་ནང་ལྟར་གྱི་ཨ་ནི་ང་གཉིས་དཀའ་ངལ་དང་མཇུག་དེ་ཁི་རི་མེ་ཡ་ནས་འགྲིག་གི་རེད་ལབ་མཁན་དེ་འདྲའི་སྐད་ཆ་གལ་ཆེན་པོ་ཞེ་པོ་བཤད་རེད་བ། འོ་དེ་གི་རྡོག་རྡོག་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་ལབ་ན། ད་ང་གཉིས་ཀྱི་དཀའ་ངལ་དེ་སྔོན་མ་དེ་ལ་2014་ལ་ཁྱེད་ཚོ་ར་ཤི་ཡའི་ངོས་ནས་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ཨ་ནི་ང་ཚོ་ས་ཆ་ཁི་རི་མེ་ཡ་ཟ་སོང་ཟེར། འོ་དེ་ནི་ང་གཉིས་དཀའ་ངལ་དེ་འགོ་བཙུགས་སོང་རེད་བ། ཨ་ནི་དེ་བཙུགས་པ་མ་ཟད་ཨ་ནི་ད་ལན་ང་ཚོ་དཀའ་ངལ་མཇུག་སྒྲིལ་ལ་ཁ་སུ་ཨ་ནི་ང་ཚོ་ཡུཀ་རེན་གྱི་ངོས་ནས་ཁི་རི་མེ་ཡ་དེ་ཚུར་མགོ་ནས་ལེན་རྗེས་ཨ་ནི་ད་གང་ལྟར་དམག་མཚམས་བཞག་གིན་ནས་ཡང་མ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ང་ཚོ་དཀའ་ངལ་དེ་མཚམས་བཞག་གིན་ཟེར་དེ་འདྲའི་གང་ལྟར་ད་ཕེ་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ད་ཛེ་ལན་སི་ཀིས་བཤད་བ། འོ་དེའི་སྐད་ཆ་ད་ད་ལྟའི་ཆར་ད་ལྟ་ང་ཚོ་དེ་ག་རེ་ཟ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ད། ག་ལ་ཁོང་ཚོ་གི་ཚད་ཁམས་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་དམིགས་ཡུལ་དེ་ག་ལབ་ན་ད་གང་ལྟར་ད་ལན་ད་ལྟ་དམག་དེ་ནང་ལ་ཤོར་སྐྱོད་ཀྱི་ད་ལྟ་ཡུཀ་རེན་ས་ཆ་ཚང་མ་ཚུར་ལེན་ཡིན་པ་རེད་བ། ཨ་ནི་དེ་ལེན་པ་ཙམ་མ་ཟད་ཨ་ནི་སྔོན་མ་ད་ལྟ་2014་ལ་ས་ཆ་དེར་ཁི་རི་མེ་ཡ་ལ་ཚུར་ལེན་གྱི་ཡིན་རེད་བ། རེད་བ། ད་ཡིན་ན་ཡང་དེ་གི་ལེན་ལབ་མཁན་དེ་དེ་འདྲ་གི་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་སྤྱིར་བཏང་ད་ལན་གྱི་ཤོར་སྐྱོད་ས་ཆ་དེ་ཚུར་ལེན་ཐུབ་པ་ཡིན་ན། ཁི་རི་མེ་ཡ་ལབ་མཁན་དེ་ལེན་དེ་རྩ་བ་ཉིད་ནས་ལས་སླ་པོ་ཡོད་མ་རེད། ད་དེ་ལས་སླ་པོ་མེད་ག་ཟེར་ན་ཨ་ནི་ཁི་རི་མེ་ཡ་ལབ་མཁན་དེ་ནང་ལ་དམག་འཛིང་མཁན་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་མ་རེད་བ། ད་དེ་སྔོན་མ་ལོ་རྒྱུས་ནང་ཁི་རི་མེ་ཡ་ལ་མང་པོ་འཛིང་ཚར་བ། དཔེར་ན་སྔོན་མ་ད་ལྟ་ང་ཚོ་དམག་ཆེན་དང་པོ་དེ་ཚོ་སྐབས་སུ་ད་ལྟ་ང་ཚོ་ད་ལྟ་དེ་ག་རེ་ཟེར་ན་ད་དེ་ད་ལྟ་ང་ཚོ་ཏུར་ཀི་ལ་ད་དེ་སྐབས་སུ་ཏུར་ཀི་ད་ག་ཨོ་ཊོ་མན་ཨེམ་པ་ཡར་ཆགས་བསྡད་རེད་བ། ད་ཨོ་ཊོ་མན་ཨེམ་པ་ཡར་འཇར་མ་ནི་ཨ་ནི་ཁོང་ཚོ་དང་ད་ལྟ་ཕའི་ར་ཤི་ཡ་གཉིས་ཁི་རི་མེ་ཡ་ནང་ལ་ག་ཚོད་འཛིང་ད་དེ་སྐབས་སུ་ད་དེ་ནང་ལ། འཛིང་མཁན་དེ་ན་མཐའ་མ་དེ་ལ་རྒྱལ་ཁ་ཞིག་ཐོབ་ཡ་དེ་ནས་རྒྱལ་ཁ་ཐོབ་པ་ནི་ད་དཔེ་དམག་མི་ཁྲི་སྟོང་མང་པོ་ད་ག་ད་ལས་གཏོང་བྱུང་ཤག་ད་ཁི་རི་མེ་ཡ་དེ་ཚུར་ལེན་ཡ་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་1900་ད་ལྟ་20་དེ་ཚོ་སྐབས་སུ་ཨ་ནི་ར་ཤི་ཡའི་ནང་ལ་དེ་གསར་བརྗེ་བྱུང་རེད་བ། ཨ་ནི་གསར་བརྗེ་བྱུང་ཚར་རྗེས་ལ་ད་ལྟ་ར་ཤི་ཡའི་ཏིག་སུ་ང་ཚོ་ད་དེ་སྐབས་སུ་རྒྱལ་པོ་ལ་དགའ་བོ་བྱེད་མཁན་གྱི་མི་ཡང་ན་རྒྱལ་པོ་ལ་ཏིག་སུ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཤོས་ཤིག་ཁི་རི་མེ་ཡ་ནང་བྲོས་རེད་བ། ཨ་ནི་ཁི་རི་མེ་ཡ་ནང་བྲོས་ཚར་རྗེས་ལ་ཨ་ནི་ཕའི་ད་ལྟ་ར་ཤི་ཡའི་ནང་ལ་རྒྱུ་དམར་ཤོག་གི་མི་དེ་ཚོ་ད་ཁི་རི་མེ་ཡ་ནང་ཟ་ག་སླེབས་རེད་བ། ད་གང་ལྟར་རྒྱལ་པོ་གི་དགའ་བོ་བྱེད་མི་དེ་ཚོ་གང་ལྟར་ཏག་ཏག་ཟེར་བྱས་ཁི་རི་མེ་ཡ་ཟ་སླེབས་སྐབས་སུ། ག་ཚོད་དཀའ་ངལ་འཕྲད་རེད། ད་མི་ཁྲི་སྟོང་མང་པོ་ཤི་རོ། ད་དེ་ཡང་ད་གཅིག་པ་གཅིག་རྐྱང་དེ་ཁི་རི་མེ་ཡ་ཚུར་ལེན་རོ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་1940་ཕལ་ཆེར་44་45་དེ་ཚོ་སྐབས་སུ་ཨ་ནི་དེ་ད་འཇར་མ་ནི་གི་ངོས་ནས་ཨ་ནི་ཧི་ཊི་ལར་གྱི་ད་དེ་ག་ཧི་ཊི་ལར་གྱི་དམག་མི་ཁྲིད་བྱས་ཨ་ནི་དེ་ད་དེ་ག་རེ་ཟ་ཨུ་རུ་སུ་ད་སི་ཏཱ་ལིན་ལ་འཛིང་ག་ཡོད་ད་ཁི་རི་མེ་ཡ་ཟ་ག་སླེབས་རོ། ཨ་ནི་དེ་ག་སུ་ད་འཇར་མ་ནི་དང་རོ་མེ་ནི་ཡ་མཉམ་དུ་ཡོང་བྱས་དེ་ལེན་ག་སླེབས་སྐབས་སུ་མཐའ་མ་དེ་ལ་རྒྱལ་ཁ་ད་འཇར་མ་ནི་དང་རོ་མེ་ནི་ཡ་ཐོབ་ཡ་རེད། དེ་ཡིན་ན་ད། ཐོབ་པ་ལ་མི་ག་ཁྲི་སྟོང་མང་པོ་ཤི་རོ། ད་གཅིག་པ་གཅིག་རྐྱང་རྡོག་རྡོག་དེ་ཚོའི་གང་ད་ཕེ་ཀླད་སྟོང་ཞེ་པོ་ཤོར་བ། ད་དེ་ལེན་རྩ་བ་ནས་ལས་སླ་ཡོད་མ་རེད། ད་ཁི་རི་མེ་ཡ་ལེན་འགྲོ་བ། ཨ་ནི་དེ་གི་མཉམ་དུ་ད་དེ་གི་རྗེས་ལ་ད་ལྟ་ཡང་ད་ལྟ་ཨུ་རུ་སུ་གི་ནས་འགོ་ནས་ཚུར་ད་ལྟ་ཡང་འཇར་མ་ནི་རྩ་ནས་ཁི་རི་མེ་ཡ་འཕྲོག་པ་ཞིག་ཏུ་འགོ་ནས་དམག་བརྒྱབ་ར་ཡང་དེ་ལ་ཨུ་རུ་སུ་གི་དམག་མི་ག་ཚད་ཤི་རོ་བ། འོ་དེ་ཚོ་རྡོག་རྡོག་ད་ང་ཚོ་ལོ་རྒྱུས་ཀྱི་ག་རེ་ཟེར་ན་ཁི་རི་མེ་ཡ་ལབ་མཁན་ས་ཆ་དེ་ལེན་རྩ་བ་ཉིད་ནས་ལས་སླ་ཡོད་མ་རེད། ད་དེ་ལེན་ལ་གང་ལྟར་ད་ནུས་པ་ཚང་མ་བཏང་དགོས་ཡོད། ད་གང་ལྟར། དམག་མི་ཁྲི་སྟོང་མང་པོ་སྲོག་ཤོར་གྱི་ཡང་མ་ནི་ཞེ་པོ་ཆེ་ལོ་བ། འོ་དེ་འདྲའི་གང་ལྟར་ད་ཕའི་ང་ཚོ་གི་ཚིག་སྐམ་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་དུ་ཡུཀ་རེན་གྱི་ངོས་ནས་ཁི་རི་མེ་ཡ་ལེན་ལབ་མཁན་དེ་ལས་སླ་རྩ་བ་ཉིད་ནས་ཡོད་མ་རེད་ད། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ད་ལྟའི་ཆར་ལ་གང་ལྟར་ཁི་རི་མེ་ཡ་དེ་ཕར་ཡུཀ་རེན་ལ་ཤོར་དོགས་ཀྱི་དེ་འདྲའི་སེམས་ཁྲལ་བྱེད་དུས་ད་ཕའི་ག་ཚད་གྲ་སྒྲིག་བྱས་ཡོད་རེད། ད་དམག་མི་ག་ཚད་བཀྲམ་གྱི་རེད། མཚོན་ཆ་ག་ཚད་བཀྲམ་གྱི་རེད། ཨ་ནི་དེ་ཙམ་མ་ད་ཕའི་ད་ལ་ད་ང་ཚོ་གཉིད་ག་ཚད་རྒྱབ་ཀྱི་རེད། བམ་ག་ཚད་ཅིག་སྦས་བཞག་ཡོད་རེད་བ། འོ་དེ་འདྲའི་དཀའ་ངལ་ཆགས་དེ། རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཁི་རི་མེ་ཡ་ལེན་ག་འགྲོ་བ་ལ་ཡང་ད་འགྲོ་ས་གི་ལམ་པ་དེ་དཔེ་དཀའ་ལས་ཁག་པོ་ཆགས་དེ། ད་དོན་དག་བཤད་པ་ན་ད་ལྟ་ང་ཚོ་ཡུཀ་རེན་ལྷོ་ཡི་དེ་རིང་ས་ཁུལ་དེ་ནས་ཁེར་སོང་ད་དེ་ཚོ་མ་ཐད་ཀར་བརྒྱུད་ནས་ད་ཁི་རི་མེ་ཡ་ལ་འཛུལ་ཡས་མ་གཏོགས་གཞན་མ་དེ་འགྲོ་ཡས་ཁག་པོ་ཆགས་ཡོད། ད་སྤྱིར་བཏང་ད་ལྟ་མཚོ་དམག་བརྒྱུད་ནས་ཡོང་བ་ཡིན་དེ་ན་ཡུཀ་རེན་ལ་དེ་འདྲ་གི་མཚོ་དམག་གཞན་ན་ཚོ་ལྟར་གལ་མེད་བ། ད་ད་ལྟའི་ཆར་ལ་ར་ཤི་ཡ་འདུར་ཡས་ཁོ་རང་མེད་བ་རེད་བ། འོ་དེ་འདྲ་སོང་ད་དེ་ནས་མར་འཛུལ་ཡོང་བ་ན་ད་ག་ཚད་དཀའ་ངལ་ཡོད་རེད། ཨ་ནི་དམིགས་སུ་བཀར་ཡང་དཔེར་ན་ཁ་སང་ཐོག་ད་ལྟ། གནས་ཚུལ་ཞིབ་པ་ཁ་ཤས་ད་ཚད་ཁམས་ག་རེ་བྱེད་ལ་ད་ཨ་ནི་ཡུཀ་རེན་གྱི་ནས་ད་རེས་ད་ལྟ་ཤུགས་ཆེ་བོ་དེ་ཕར་ར་ཤི་ཡ་ལ་འཛིང་མཁན་དེ་ག་ནས་འགོ་བཙུགས་ལབ་ན་ཨ་ནི་ཛ་ཕོ་རི་ཤི་ཡ་ནས་འགོ་བཙུགས་ལབ་རེད་བ། ཨ་ནི་དེ་འགོ་བཙུགས་པའི་ད་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་གལ་སྲིད་ཡུཀ་རེན་གྱི་ནས་ཛ་ཕོ་རི་ཤི་ཡ་བརྒྱུད་ནས་ཅིག་རྦད་དེ་ར་ཤི་ཡ་ལ་ཞེ་པོ་དཀའ་ངལ་དེ་ར་ཤི་ཡ་དེ་ནས་ཕུད་ཐུབ་ཨ་ནི་དེ་ཐད་ཀར་རྡོག་རྡོག་བྱས་ན་ར་ཤི་ཡ་ད་ལྟ་ང་ཚོ་སྐམ་ས་ཆེན་མོ་བརྒྱུད་ནས་མར་ད་ལྟ་ཛ་ཕོ་རི་ཤི་ཡ་ད་ལྟ་དོ་ནེ་སི་མར་བརྒྱུད་བྱས་མར་ཁི་རི་མི་ཡ་ལ་དེ་འདྲ་གི་ད་མཚོན་ཆ་དབོར་ས་གི་ལམ་པ་དེ་བཀག་ཐུབ་ཀྱི་ཡོད། ད་གང་ལྟར་དེ་ག་རེ་ཟེར་ང་ཚོ་དེ། ཡུཀ་རེན་གྱི་ནས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་ངོས་ནས་དེ་ནས་ཚུར་ད་ལྟ་ང་ཚོ་ཨ་ཛོབ་མཚོ་ཡོད་རེད་བ། ཨ་ཛོབ་མཚོ་བརྒྱུད་བྱས་ཚུར་ད་ལྟ་ཁི་རི་མི་ཡ་ལ་ཅ་ལག་བཏང་ཡོད་དེ་ལམ་པ་ཅིག་གང་ལྟར་ཡུཀ་རེན་གྱིས་བཀག་ཐུབ་ཡོད་ད་དོ་ཞེ་ན་བ། འོ་དེ་བཀག་ཡ་ཡང་དེ་འདྲ་གི་གང་ལྟར་ཕའི་ཁེ་བཟང་ཞིག་འདུག་ཨ་ནི་ཛ་ཕོ་རི་ཤི་ཡ་ནས་འགོ་བཙུགས་ཐུབ་ཁག་པོ་རེད་ལ་དེ་འདྲའི་གང་ལྟར་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ལྟ་ཁི་རི་མི་ཡ་ལ་མར་འཛིང་མཁན་ད་དཔེ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་ནས་གང་ལྟར་ཡུཀ་རེན་གྱི་ནས་ཨ་ནི་ཁི་རི་མི་ཡ་དེ་ལེན་གྱི་ལེན་གྱི་ཡོད་རེད། ད་གང་ལྟར་མཐའ་མ་དེ་ལ་ཁི་རི་མི་ཡ་དེ་ལེན་བྱས་ཨ་ནི་དམག་མཚམས་བཞག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཐུག་ས་གཙོ་བོ་ཅིག་ད་ཁི་རི་མི་ཡ་ལ་ཐུག་བསྡད་ཡོད་རེད་ད། ཨ་ནི་དམིགས་སུ་བཀར་བྱས་ཁི་རི་མི་ཡ་འདྲ་བོ་ཅིག་གལ་སྲིད་ཡུཀ་རེན་གྱིས་ལེན་ཐུབ་པ་ཡིན་ན་ཨ་ནི་ད་དེ་ར་ཤི་ཡ་ལ་ཧང་སང་གྱོང་གུན། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་དཔེ་དེ་གྱོང་གུན་ཞེ་པོ་ད་ད་དུང་པུ་ཏིན་གྱི་ད་སྲོག་ལ་ཉེན་ཁ་ཡོད་རེད་ད་དེ་སྐབས་སུ། ད་དེ་ག་ལབ་ན་ཨ་ནི་སྔོན་མ་ད་ལྟ་2014་ལ་ད་ལྟ་ པུ་ཏིན་ཁེངས་ནས་ཁུ་རི་མི་ཡ་སའི་སྐབས་སུ་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ནང་ལ་ཡོད་མི་བརྒྱ་ཆ་80་ཙམ་གྱིས་རྒྱབ་སྐྱོར་བྱེད་ལ། ད་དེ་ཡག་པོ་བྱུང་དེ་འགྲིག་ལ། ད་གང་ལྟར་ཁུ་རི་མི་ཡ་དེ་ར་ཤི་ཡའི་ནང་ད་དེ་ཡང་ད་ལྟ་ཁུ་རི་མི་ཡའི་ནང་ལ་ཡོད་མང་ཆེ་བ་ཞིག་ད་ལྟ་ང་ཚོ་ད་དེ་ར་ཤི་ཡའི་མི་རིགས་བཟོ་འདྲ་དང་ཡང་མིན་ན་དེ་གང་ལྟར་ར་ཤི་ཡ་ལ་དེ་ཉེ་བོ་ཞིག་ཉེ་དེ་རེད་བཟོ་འདྲ་ཆགས་དེ་རེད་བ། ད་ཡིན་ན་ཉེ་བོ་ལབ་ཀྱི་ཡང་ཁོ་ཚོ་ར་ཤི་ཡ་ལ་འགྲོ་མཁན་དེ་རེད་གལ་ལབ་ཀྱི་ཡོད་མ་རེད་བ། ད་དེ་ཡང་ལེགས་པའི་གནད་འགག་ག་རེ་ཟེར་ན་ཨ་ནི་སྔོན་མ་དེ་ད་ང་ཚོ་ཡུཀ་རེན་གྱི་ནང་ལ་དེ་འདྲའི་གི་ད་ང་ཚོ་ཆབ་སྲིད་ཚོགས་པ་ལངས་རྗེས། ཆབ་སྲིད་ཚོགས་པ་གཅིག་ཕར་དེ་འདྲ་ཡུ་རོབ་ལ་ཡང་དང་ཨ་རི་ལ་ཉེ་བོ་བྱེད་མཁན། ཡང་མིན་གཅིག་ཕར་དེ་འདྲ་ད་ར་ཤི་ཡ་ལ་ཉེ་བོ་བྱེད་མཁན་ཆབ་སྲིད་ཚོགས་པ་ཡོད་རེད་བ། འོ་དེའི་སྐབས་སུ་ད་ཁི་རི་མི་ཡའི་ནང་ལ་ཡོད་མི་མང་ཆེ་བ་ཞིག་ད་ར་ཤི་ཡ་ཉེ་བོ་བྱེད་མཁན་དེ་འདྲའི་གང་ལྟར་གཞུང་དེ་ལ་འོས་ཤོག་བླུགས་ཡོད་རེད་བ། འོ་དེ་ཚོའི་གང་ལྟར་ད་ཤུགས་ལ་གང་ལྟར་ཁི་རི་མི་ཡའི་ནང་ལ་ཏིག་མི་དེ་དང་ཏིག་ར་ཤི་ཡ་མང་དང་དེ་འདྲ་སོང་ཙང་ཨ་ནི་སྔོན་མ་ད་2014་ལ་ད་པུ་ཏིན་ཁེངས་ནས་ཁི་རི་མི་ཡ་ས་དེ་འགྲིག་ཡ་རེད་མདོག་མདོག་དེ་འདྲའི་གང་ལྟར་ད་རྒྱབ་སྐྱོར་བྱེད་རེད་བ། ཨ་ནི་དེ་རྒྱབ་སྐྱོར་བྱེད་པ་ཙམ་མ་ཟད་ཨ་ནི་པུ་ཏིན་ཁེངས་ནས་ཁི་རི་མི་ཡ་ཟ་ཚར་རྗེས་ལ་ཨ་ནི་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་གྲུ་ཁ་ལབ་རེད་ཡང་དེ་འདྲའི་གི་ད་ང་ཚོ་མཚོ་དམག་རྒྱག་ས་ཡི་ས་ཆ་གལ་ཆེ་བོ་ཞིག་ད་ར་ཤི་ཡ་རག་རེད་བ། ད་དེ་ན་ང་ཚོ་འདི་མི་ནང་ད་ཨིན་ཇི་ལ་བཤད་ན་སི་ཝ་སི་ཏོ་པོར་ཊི་ལབ་ཡོད་དོ། ད་འདི་པོར་ཊི་ལ་ཁ་སང་གི་མ་ཡུཀ་རེན་གྱི་ངོས་ནས་རྦད་དེ་གཏོར་སྐྱོན་བཏང་བྱས་རྦད་དེ་སྣུམ་ཁང་དུ་དཀའ་ངལ་ཤོར་སོང་བ། འོ་དེའི་གྲུ་ཁ་དེ་དཔེ་གལ་ཆེ་ལ། ད་དེའི་གྲུ་ཁ་དེ་ད་མཚོ་ནག་པོ་ཁོ་རང་གི་ས་ཁུལ་ཆབ་སྲིད་ཀ་ནས་ད་དེ་ཧང་སང་གལ་ཆེ་བོ་ཆགས་ལ། ད་དེའི་གྲུ་ཁ་དེ་ར་ཤི་ཡ་ལ་ཡོད་པ་ཁོ་རང་ལ་ར་ཤི་ཡ་ལ་ཁེ་བཟང་ཞེ་པོ་རག་སོང་། ད་རྡོག་རྡོག་བཤད་ན། ཨ་ནི་དེའི་གྲུ་ཁ་དེ་འགྲམ་ལ་ཡོད་ཀྱི་མཚོ་དེ་གཏིང་རིང་པོ་ཞེ་པོ་ཡོད། ཨ་ནི་གཏིང་རིང་པོ་ཡོད་པ་ཙམ་མ་ཟད་ཨ་ནི་གཏིང་རིང་པོ་ཡོད་ན་ཨ་ནི་དེ་ན་ད་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚོ་ད་ང་ཚོ་ཆུ་འཛུལ་དེ་ཚོ་དེ་ཚོ་ཆུ་འོག་ལ་ཏག་ཏག་བཞག་ཐུབ་ཡོད། ཨ་ནི་དེ་ཙམ་མ་ཡིན་པར་ར་ཤི་ཡའི་མཚོ་དམག་དེ་ན་གནས་ན་དཔེ་ཁེ་བཟང་ཡོད་ལ་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་འདྲ་སི་ཝ་སི་ཏོ་པོར་ཊི་ལབ་མཁན་གྲུ་ཁ་དེ་ར་ཤི་ཡ་ཡོད་པ་ཙམ་ཁོ་རང་གི་མཚོ་ནག་པོ་ན་ར་གང་ལྟར་ར་ཤི་ཡའི་དབང་ཆ་དེ་ཞེ་པོ་ཞིག་ཁྱབ་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་མཚོ་ནག་པོ་འགྲམ་ལ་ད་ལྟ་ནེ་ཊོ་གི་རྒྱལ་ཁབ་མང་པོ་སླེབས་ཚར་རོ། ད་ནེ་ཊོ་རྒྱལ་ཁབ་སླེབས་སྐབས་སུ་ཨ་རི་གི་སྟོབས་ཤུགས་དེ་སླེབས་ཡོད་རོ། དཔེར་ན་བྱས་ན་ང་ཚོ་མཚོ་ནག་པོ་འགྲམ་ལ་ད་ལྟ་རོ་མེ་ནི་ཡ་ཞིག་ཡོད། ད་རོ་མེ་ནི་ཡ་དེ་ཁོ་ནེ་ཊོ་གི་ཚོགས་མི་རེད་བ། ཨ་ནི་བལ་གེ་རི་ཡ་རེད། བལ་གེ་རི་ཡ་དེ་ད་ར་ཤི་ཡ་ཁ་ས་ནེ་ཊོ་ཚོགས་མི་རེད་བ། ཨ་ནི་འོག་ལ་དེ་ལ་ཡང་ཁ་ཆེ་ཏུར་ཀི་ཡོད་ར། ཏུར་ཀི་ནེ་ཊོ་ཚོགས་མི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཚོ་ནག་པོ་ན་ར་གང་ལྟར་ནེ་ཊོ་གི་དེ་འདྲ་གི་སྟོབས་ཤུགས་ཤུགས་ཆེ་ཡོད་སྐབས་སུ་ཨ་ནི་ར་ཤི་ཡ་ལ་དེ་འདྲ་གི་ད་ཕའི་གྲུ་ཁ་གལ་ཆེ་བ་དང་དེ་འདྲ་གི་མཚོ་དམག་ལྟེ་གནས་གལ་ཆེ་བ་རེད་སྐབས་སུ་ཨ་ནི་དེ་པུ་ཏིན་ལ་ཞེ་པོ་རྒྱལ་ཁ་ལེན་ར། ད་པུ་ཏིན་ཙམ་མ་ཡིན་པར་ར་ཤི་ཡ་རེད་བ། འོ་དེ་འདྲ་གི་ད་གང་ལྟར་ཅིག་ཁི་རི་མི་ཡ་དེ་ཕར་ད་ལའི་སྒོ་ནས་ཡུཀ་རེན་ཤོར་ཡ་ན་ཨ་ནི་ད་དེ་ཞེ་པོ་ཅིག་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་པའི་ནང་ལ་པུ་ཏིན་ལ་ཕམ་ཁ་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ད་ཁི་རི་མི་ཡ་དེ་ད་གང་ལྟར་མཐའ་མ་གི་ད་ཕའི་ང་ཚོ་ཁ་ལོ་ཐག་གཅོད་བྱེད་མཁན་རུ་ཆགས་བསྡད་ལ་ད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ཅིག་གིས་ད་གང་ལྟར་ཁོང་ཚོ་ཡི་ཁ་ལོ་ད་དེ་འདྲ་གི་ཕའི་སྡོམ་རྩིས་ག་རེ་རྒྱག་ལབ་ན་ཨ་ནི་མཐའ་མ་དེ་ལ་གལ་སྲིད་ཁི་རི་མི་ཡ་དེ་ཕར་ཡུཀ་རེན་ལ་ཤོར་ཡས་ཀྱི་ཉེན་ཁ་ཡོད་སྐབས་སུ་ད་པུ་ཏིན་གྱིས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཉེན་ཁ་ཡོད་ལ། ད་དེ་ཡང་རྡུལ་ཕྲན་མཚོན་ཆ་ཡང་ཞེད་སྣང་ཚ་པོ་དེ་ལབ་ཀྱི་མ་རེད། རྡུལ་ཕྲན་མཚོན་ཆ་གཅིག་གཏོར་སྐྱོན་ཤུགས་ཆེ་བ་བཏང་ཉེན་ཡོད་པ་དེ་དམག་ས་རང་ལ་བེད་སྤྱོད་བྱེད་རེད་བ། འོ་དེ་བེད་སྤྱོད་བཏང་སྲིད། ད་དེ་སྐབས་སྲིད་པ་རེད་ལ་རེད་བ། ཨ་ནི་དེ་སྐབས་སུ་ད་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་མ་བྱས་པ་རེད་བ། ད་ཡང་མིན་ན་ཁི་རི་མི་ཡ་དེ་གང་ལྟར་ཡུཀ་རེན་གྱིས་ཟ་ཡས་མེད་པའི་དེ་འདྲ་གི་ད་གནས་སྟངས་ཡོང་ཡ་གཅིག་ཡོད་ལ་ད་རེད་བ། ད་གནས་སྟངས་དེ་ག་ལབ་ན་ཨ་ནི་དེའི་སྐབས་སུ་ད་ལྟ་ཁི་རི་མི་ཡ་དེ་ད་ཡུཀ་རེན་གྱི་མངའ་ཁོངས་ཡང་མ་ཡིན་པ་རེད་བ། ཨ་ནི་དེ་ང་ཚོ་ར་ཤི་ཡའི་མངའ་ཁོངས་ཡང་མ་ཡིན་པ། ད་དེ་ག་རེ་ཟེར་ན་ཁི་རི་མི་ཡ་ལབ་མཁན་དེ་རང་སྲིད་རང་སྐྱོང་འདྲ་བོ་ཡང་མིན་ན་དེ་ནི་ཁོ་རང་གི་རང་བཙན་གྱི་རྒྱལ་ཁབ་འདྲ་བཟོ་ཡ་རེད་ལབ་པ་རེད་བ། འོ་དེའི་སྐབས་སུ་ཨ་ནི་ཁི་རི་མི་ཡ་ལབ་མཁན་དེ་དེ་ལབ་ད་ང་ཚོ་ཌི་མི་ལི་ཊ་རི་ཟེར་བ། ད་རྡོག་རྡོག་བྱས་ན་ཁི་རི་མི་ཡ་ལབ་མཁན་དེ་དམག་དང་རྩ་བ་ཉིད་འབྲེལ་བ་མ། དེ་ན་ར་གང་ལྟར་ད་དམག་གི་དེ་རིགས་ཀྱི་ད་ལས་འགུལ་རྩ་བ་ཉིད་འགོ་ག་ལ་དེ་རིགས་ད་འགོ་བརྩམས་ཆོག་གི་མེད་པ་རེད་བ། འོ་དེ་འདྲ་ཕྱིན་ཡོད་རེད། ད་བཞག་གི་རེད་ལ་ད་མཐའ་མ་དེ་ལ་རེད་བ། ཨ་ནི་དེའི་སྐབས་སུ་དཔེར་ན་ཆ་ད་རུང་གལ་ཆེ་ད་ཡུཀ་རེན་གྱིས་ནས་ཡང་ད་གང་ལྟར་ཁི་རི་མི་ཡའི་ནང་ལ་ཆུ་དེ་ཚོ་བཏང་ཡ། ད་ཡང་ཆུ་བཏང་ལབ་སྐབས་སུ་ད་ལྟ་ཁི་རི་མི་ཡའི་ནང་ལ་ཡང་དེ་རིགས་ཆུ་གལ་ཆེ་ད་ཡུཀ་རེན་བརྒྱུད་ནས་ཡོང་གི་འདུག་ཨ་ནི་དེ་ཡུཀ་རེན་བཀག་ཉེན་ཁ་ལ་རེད་བ། འོ་དེ་ར་ཨ་ནི་ད་དེའི་སྐབས་སུ་ཡུཀ་རེན་གྱིས་ནས་ཁི་རི་མི་ཡའི་ནང་ཆུ་དེ་བཏང་རེད་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་ངོས་ནས་ཁས་ལེན་ག་རེ་བྱས་ལབ་ན་ཨ་ནི་མཚོ་ནག་པོ་ནང་ག་རེ་དེ་ང་ཚོ་དེ་ཡུཀ་རེན་ག་ད་ཁི་རི་མི་ཡའི་ནང་ལ་ག་ད་དེ་འདྲའི་ར་ཤི་ཡའི་དེ་རིགས་ཀྱི་དམག་དེ་ཚོ་བཞག་ཡ་མིན་པ་དེ་ནས་ཁས་ལེན་བཟོ་འདྲ་ཅིག་ད་མཐའ་མ་དེ་འདྲ་འདྲ་བྱུང་བའི་རེ་བ་རྒྱག་གི་རེད་བ། ད་ཡིན་ན་དེའི་སྐབས་སུ་གལ་ཆེ་དེ་ག་རེ་དགོས་བྱུང་ན་ཨ་ནི་ད་ལྟ་ག་རེ་ཟེར་ང་ཚོ་དེ་ཁི་རི་མི་ཡའི་ནང་ལ་དེ་འདྲ་གི་ད་གང་ལྟར་ར་ཤི་ཡའི་དམག་ཚོ་མེད་པ་ཡིན་ན་གང་ལྟར་ད་ལྟ་སི་ཝ་སི་ཏོ་པོར་ཊི་ལབ་མཁན་གྱི་གྲུ་ཁ་དེ་གང་ལྟར་མུ་མཐུད་གང་ལྟར་ར་ཤི་ཡས་བདག་བཟུང་བྱེད་རོགས་ཅིག་ཕལ་ཆེར་ཆགས་མདོག་ཁ་པོ་རེད་ལབ་མཁན་དེ་འདྲ་གི་ད་ལྟའི་ཆ་ལ་ད་གང་ལྟར་གནས་ཚུལ་ཞིབ་པ་འགྲེལ་བཤད་རྒྱག་ཆེད་དུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་མཐའ་མ་ལ་གང་ལྟར་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡང་དེ་གནས་སྟངས་དེ་ཆགས་ནང་ལྟར་གྱི་ཡང་དེ་འདྲ་འདྲ་ཡོང་གི་ཡིན་ན་མིན་ན་ང་ཚོ་ད་ལྟ་གས་ཚོད་བགམ་བྱེད་ཐུབ་མ། ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་ཕལ་ཆེར་ད་ཏིག་བཤད་འདུག་དེ་ཡིན་ན་ད་ཡང་དེ་དཔེ་རིང་པོ་ཞེ་པོ་ཆགས་འདུག་རུ་བ། ཡང་དེ་དཔེ་དེ་ད་ཆུ་ཚོད་ཕྱེད་ཀ་བརྒལ་འདུག་ཨ། འོ་དེ་འདྲ་སོང་ཙང་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་ད་ལྟ་ང་ཚོ་སང་ཉིན་གནངས་ཚོ་ཡང་དེ་རིང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཡང་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་བྱེད་ལ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།